ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནི་ད་ང་ཚོ་ཁ་སང་ཨ་ནི་ད་སྤྱིའི་དོན་དང་ཡན་ལག་གི་དོན་ཟེར་ནས་གཉིས་ཀྱི་ནང་ནས་ད་སྤྱིའི་དོན་འདི་ལ་ག་རེ་གསུངས་ཡོང་གི་འདུག་ཟེར་དུས་སྒང་ལ། ད་ང་ཚོ་ཨ་ནི་ད་སྡུག་བསྔལ་མི་འདོད་པའི་གང་ཟག་ཅིག་ཡིན་སོང་ཙང་། སྡུག་བསྔལ་གྱི་རྩ་བ་དེ་ག་རེ་ལ་ཐུག་ཡོང་གི་ཡོད་རེད་ཟེར་དུས་སྒང་ལ། བདག་འཛིན་ལ་ཐུག་ཡོང་གི་ཡོད་རེད། ད་བདག་འཛིན་འདི་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་མ་སྐྱེས་བར་དུ་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། ད་དཔེར་ན་ང་ཚོ་ཞི་གནས་དང་དེ་འདྲའི་སོ་སོ་བསྒོམས་ནས་ཞི་གནས་འགྲུབ་པའི་སྐབས་ལ་ཉོན་མོངས་གནས་སྐབས་ཀྱི་ཐོག་ནས་མངོན་དུ་མི་འགྱུར་བ་དེ་ནི་ཡོང་གི་ཡོད་རེད། ད་ཉོན་མོངས་རགས་པ་དེ་ཚོ་མངོན་དུ་མི་འགྱུར་བ་ཡོང་གི་ཡོད་རེད། ད་ཡིན་ན་ཡང་ཡང་བར་རེ་བར་རེ་རྐྱེན་འཕྲད་ཡོང་དུས་སྒང་ལ་སྐྱེ་ཡོང་གི་ཡོད་རེད། དཔེར་ན་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན། དགུན་དུས་སུ་ཨ་ནི་ཅིག་རྩི་ཤིང་དང་ལོ་ཏོག་དང་དེ་ཚོ་སྐྱེ་གི་མི་འདུག་འོ་དེ་ནི་ཁོ་དེ་རྐྱེན་མ་ཚང་བའི་དབང་གིས་མ་སྐྱེ་བ་ཙམ་ཆགས་འགྲོ་གི་ཡོད་རེད་མ་གཏོགས། གཏན་ནས་སྐྱེ་བ་མེད་པ་ཆགས་ཀྱི་མི་འདུག་ཨ་ནི་ཡང་དཔྱིད་ཀ་དང་དབྱར་ཁ་དེ་འདྲའི་ཆུ་དང་དེ་འདྲའི་དྲོད་དང་དེ་འདྲའི་སླེབས་འོང་དུས་སྒང་ལ་ཡང་རྩྭ་དང་ཤིང་དང་ད་ལོ་མ་དང་དེ་ནི་མེ་ཏོག་དང་ད་འབྲས་བུ་འདྲ་མི་འདྲ་དེ་ནི་སྐྱེ་ཡོང་གི་འདུག་ཡང་ཁོ་དུས་ཚོད་ཅིག་གི་སྐབས་ལ་ཡང་མ་སྐྱེ་བ་ཆགས་འགྲོ་ཡ་དེ། ཁོ་དེ་རྐྱེན་མ་ཚང་བ་ཙམ་གྱི་ཐོག་ནས་དེ་ནི་མ་སྐྱེ་བ་ཆགས་འགྲོ་གི་ཡོད་རེད་མ་གཏོགས། ཁོ་གི་རྩ་བ་ས་བོན་དང་བཅས་པ་མེད་པ་ཆགས་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་ནང་གི་བསམ་བློ་གི་ཐོག་ནས་ཉོན་མོངས་ཀྱི་རིགས་དེ་ཚོ་དེ་ནི་ཞི་གནས་བསྒོམས་པའི་སྟོབས་ཀྱིས། གནས་སྐབས་ཀྱི་ཐོག་ནས་ཉོན་མོངས་མངོན་གྱུར་བ་དེ་ཚོ་རེ་ཞིག་མངོན་དུ་མི་འགྱུར་བ་འདྲ་བོ་དེ་འདྲའི་ཆགས་ཡ་ཡོད་རེད། ཡིན་ན་ཡང་དེ་གནས་སྐབས་ཙམ་རེད་མ་གཏོགས། རྐྱེན་ཚང་ཡོང་ན་སླར་ཡང་སྐྱེ་ཡོང་གི་ཡོད་རེད། ཁོ་ག་རེ་རེད་ཟེར་ན་ས་བོན་འདི་ལྷག་བསྡད་ཡོད་རེད་བ། ད་བདག་མེད་བསྒོམས་པའི་སྟོབས་ཀྱིས་ཨ་ནི་ཉོན་མོངས་མེད་པ་བཟོ་བཞག་པ་ཡིན་ན། ད་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད། དེ་ནས་བཟུང་སྟེ་འོ་དེ་ནི་ཉོན་མོངས་རྩ་བ་ནས་རང་རྒྱུད་ལ་སྐྱེ་ཡ་མེད་པ་ཆགས་འགྲོ་རེད། ག་རེ་རེད་ཟེར་ཏེ། ཁོ་ས་བོན་ཁོ་རང་མེད་པ་བཟོ་བཞག་གི་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན་སོང་ཙང་། ཅིག་ཉོན་སྒྲིབ་དང་ཤེས་སྒྲིབ་ག་འདྲ་ཅིག་སྤང་དགོས་ཀྱི་ཡོད་པ་ཡིན་ན་ཡང་། བདག་མེད་རྟོགས་པའི་ཤེས་རབ་ལ་མ་བརྟེན་པར། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་ས་བོན་སྤང་མི་ནུས་པ་དེ་འདྲ་ཅིག་རེད། འོ་དེ་ནི་ཁ་ཤས་ཁ་ཤས་ཀྱིས་འགྲེལ་བཤད་རྒྱབ་མཁན་དེ་འདྲ་འདུག་འོ་དེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་བཞག་པ་ཡིན་ན། ད་དེ་ལ་བརྟེན་ནས་ཅིག་ཉོན་མོངས་ཚང་མ་དེ་འོ་དེ་ནི་སྤང་ཐུབ་ཀྱི་རེད་ཟེར་མཁན་འདྲ་བོ་དེ་འདྲ་ཡང་ཡོང་གི་འདུག་འདིར་སང་ཉིན་སྒོམ་རྒྱབ་མཁན་ཁ་ཤས། འོ་དེ་ནས་བཤད་མཁན་ཁ་ཤས་ཀྱིས་དེ་འདྲའི་འགྲེལ་བཤད་རྒྱག་འོང་གི་འདུག་ད་འོ་དེ་འདྲའི་མ་རེད། ད་འདི་ནང་འདི་ཚོ་ནང་ལ་དེ་ནི་སྤྱོད་འཇུག་ཁོ་རང་ནང་ལོགས་དེ་རེད་བ། འོ་ཉོན་མོངས་རབ་ཏུ་ག་རེ་ཟེར། ག་རེ་ཟེར། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། དེ་སྤྱོད་འཇུག་ཁོ་རང་གི་དགོངས་པ་རེད་འདུག་འོ་རྒྱ་གར་གྱི་པཎ་གྲུབ། འོ་དེ་ནི་ད་དེ་ནང་བཞིན་དུ་དཔེ་མང་པོ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་འདུག་འོ་ད་དེ་ཁ་སང་རྩ་ཤེ་ཁོ་རང་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམས་དང་དེ་དག་སྤྲུལ་ལས་གྲུབ་པ། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་འདུག་འོ་ད་དེ་ནི་ལོག་རྟོག་དེ་ཚོ་ཕར་དགག་སོ་སོ་གི་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་པའི་ཐོག་ནས་སྤང་བྱ་དེ་སེལ་ཐབས་བྱེད་དགོས་ཡོད་རེད། ད་དེ་འདྲ་ཅིག་བྱེད། ད་ཡན་ལག་གི་དོན་དུ་མར་སླེབས་འོང་དུས་སྒང་ལ་ཡ། ད་དེ་ནི་ང་ཚོ་སྟོང་ཉིད་རྟོགས་པའི་ཐབས་ལ་འབད་དགོས་ཡོད་རེད། ད་སྟོང་ཉིད་རྟོགས་པའི་ཐབས་ལ་འབད་པ་ལ་ཡ། སྔོན་ལ་ཡ་ག་རེ་དགོས་ཀྱི་རེད། དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། འོ་ན་ད་བདེན་པ་གཉིས་ཀྱི་རྣམ་གཞག་དེ་ག་རེ་རེད་ཟེར་དུས་སྒང་ལ། དེ་ནི་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དབྱེ་ཡོད་རེད། དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་པ་ཙམ་དུ་མ་ཟད་པའི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཉིས་སུ་གྲངས་ངེས་པ་རེད། ཤེས་བྱ་ལ་བདེན་པ་གཉིས་དབྱེར་ཡོད། དེ་ལས་མང་མི་དགོས་ཤིང་ཉུང་ན་མི་འདུ་བ་དེ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ག་རེ་ཟེར། ཕུང་གསུམ་སེལ་བའི་གྲངས་ངེས་ཟེར་བ་དང་། འོ་དེ་ནི་ཆགས་ཡོད། འོ་ད་དེ་འདྲ་ཅིག་རེད། ད་དེ་ནས་ཡན་ལག་གི་དོན་དེ་ལ་ཡང་མཚན་ཉིད། ད་མཚན་ཉིད་དེ་ག་རེ་རེད་ཟེར་ན་བདེན་པ་གཉིས་ཀྱི་མཚན་ཉིད་དེ་རེད། ད་གིན་ཀུན་རྫོབ་དང་ནི་དོན་དམ་བདེན། འདི་ནི་བདེན་པ་གཉིས་སུ་འདོད་ཟེར་བ་དེ་གི། འོ་ཤེས་བྱ་དབྱེ་གཞི་བྱས་ནས་དེ་ལ་བདེན་པ་གཉིས་སུ་དབྱེ་བ་དེ་བྱས། འོ་ན་ད་བདེན་པ་གཉིས་དེ་དེ་འདྲ་ཡིན་པ་ཡིན་ན་བདེན་པ་གཉིས་ཀྱི་ངོ་བོའམ་བདེན་པ་གཉིས་ཀྱི་དོན། ཡང་ན་བདེན་པ་གཉིས་ཀྱི་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། འོ་ད་འདི་ནང་ལ་ཡང་། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། འོ་ད་འདི་གི་དེ་ནི་བདེན་པ་གཉིས་ཀྱི་མཚན་ཉིད་དུ་བསྟན་ཡོང་གི་ཡོད་རེད། ད་འདི་མ་འདི་རྩ་ཚིག་གི་དོན་དག་དུ་མ་ཤེས་ཡོང་དུས་སྒང་ལ་ཡང་དེ་ལ་གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཀྱི་ཐོག་ནས་ཡོང་གི་འདུག་ད་གཞན་ལུགས་དགག་པ་དེ་ལ་དེ་ད་ལྟ་འདི་འགྲེལ་བ་དེ་གཅིག་ཀློག་ན་ཡག་ག་འདུག་ རྣམ་པ་ཚོ་ཡིན་ན་447། 447། འོང་། གཞན་ལུགས་དགག་པ་དང་རང་ལུགས་བཞག་པ་གཉིས་ཀྱིས་ཤེས་པར་བྱའོ། འོ་དེ་ནི་འདིའི་ཚིག་རྐང་གཉིས་ཀྱི་དོན་དག་དེ་གཞན་གྱི་འདོད་པ་ཅིག་ཕར་དགག་རང་ལུགས་བཞག་པ། ད་རྗེས་མ་ནི་གཙོ་ཆེ་ཤོས་ང་རང་ཚོ་འདི་འདྲ་བྱས་ནས་བཏང་འོང་དུས་ག་ནི་དེ་གཞན་ལུགས་དགག་པ་གཞན་ལུགས་དགག་པ་ཟེར་རང་རང་སོ་སོ་གི་རྟོག་པ་རྣམ་རྟོག་གཙོ་བོ་དེ་བ་དེ་དེ་དགག་པ་ཟེར། དཔེར་ན་ད་ལྟ་འདི་ནང་ལ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། ཨ་ལས་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་ཡིན་ས་མ་རེད། འོ། བློ་དང་བློ་ཀུན་རྫོབ་པའི་ཡུལ་ཡིན་ན། དེ་ནི་ཁོ་ཀུན་རྫོབ་བདེན་པ་ཡིན་དགོས་ཀྱི་རེད་བསམ་པ་འགྲོ། དེ་འདྲའི་སོ་སོ་ལ་ལོག་རྟོག་ཡོད་པ་ཡིན་ན་འོ་དེ་འགྲིག་གི་ཡོད་མ་རེད་དེ། གཙོ་བོ་སོ་སོ་གི་ལོག་རྟོག་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད་ད། ད་དང་པོ་གཞན་ལུགས་དགག་པ་ནི། སྔོན་གྱི་སྟོད་ལུང་རྒྱ་དམར་ལ་སོགས་པ་ཁ་ཅིག་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པའི་རྐང་པ་དང་པོ་ཡི་དམ་བཅའ་དང་། དོན་དམ་བདེན་པ་བློ་ཡི་ཡུལ་མ་རེད་ཟེར་ནས་དམ་བཅའ་དེ་བསྟན་གྱི་རེད། དོན་དམ་བདེན་པ་བློ་ཡི་ཡུལ་མ་རེད། དཔེར་ན་ང་ཚོ་རིགས་ལམ་གྱི་ཐོག་ནས་ཅིག་འདིར་བྱས་པ། དོན་དམ་བདེན་པ་ཆོས་ཅན། བློ་ཡི་ཡུལ་མ་ཡིན་ཏེ་ཟེར་ནས། འོ་དེ་དོན་དམ་བདེན་པ་བློ་ཡི་ཡུལ་མ་ཡིན་པ་དེ་དམ་བཅའམ་བསྒྲུབ་བྱ་དེ་བཞག་ནས། ད་ཕྱི་མ་རྟགས་སུ་བྱས་ནས་དེ་ཕྱི་མ་དེ་སྒྲུབ་བྱེད་ལ་སྦྱར་ནས་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་དེ་སྒྲུབ་བྱེད་ལ་གསུངས་ཡོང་གི་འདུག་ཟེར། ད་ལྟ་འདི་གི་ཕྱི་མ་རྟགས་སུ་བྱས་ནས་དོན་དམ་བདེན་པ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གང་གི་ཡང་ཡུལ་དུ་མི་རུང་སྟེ། བྱས་ཙང་དོན་དམ་བདེན་པ་ཟེར་དེ་བློ་གང་གི་ཡང་ཡུལ་དུ་རུང་གི་མ་རེད། མི་རུང་སྟེ། བློ་དང་བློ་ཡི་ཡུལ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པར་རྐང་པ་འོག་མས་བསྟན་པར་གྲུབ་བོ་ཞེས་འདོད་པ་ནི། བྱས་ཙང་དོན་དམ་བདེན་པ་དེ་བློ་གང་གི་ཡང་ཡུལ་མ་རེད། ག་རེ་རེད་ཟེར་ན་བློ་དང་བློ་ཡི་ཡུལ་གང་རུང་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་རེད། ཀུན་རྫོབ་བདེན་པ་བློ་དང་བློ་ཡི་ཡུལ་གང་རུང་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་པའི་ཕྱིར། ད་དོན་དག་ད་དེ་འདྲ་ཅིག་གོ། དོན་དམ་བདེན་པ་ཆོས་ཅན། བློ་གང་གི་ཡང་ཡུལ་མ་ཡིན་ཏེ། བློ་དང་བློ་ཡི་ཡུལ་གང་རུང་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་པའི་ཕྱིར། འོ་དེ་འདྲ་ཅིག་རྒྱུ་མཚན་ཁོ་རང་གི་ཚིག་རྐང་དང་པོ་དེ་གི་དམ་བཅའ་བྱས། ཕྱི་མ་དེ་དེ་སྒྲུབ་བྱེད་ལ་བཀོད་ནས་འོ་དེ་འདྲ་ཅིག་དོན་དག་མདོར་བསྡུས་བྱས་ན་དོན་དམ་བདེན་པ་ཤེས་བྱ་མ་རེད་ལབ་ཡོང་གི་རེད་ད། གསུངས་ཡོང་གི་རེད་ད། ད་དོན་དམ་བདེན་པ་ཤེས་བྱ་མ་རེད་ཟེར་ནས་འོ་དེ་ནས་གསུངས་པ་ཡིན་ན་ཁ་སང་ཡུལ་གྱི་གང་ནས་མ་ཡ་འོ་དེ་ནས་ཤེས་པར་དཀའ་ས། དེ་བཞིན་གཤེགས་པས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཟེར། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་རྟོགས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། འོ་དེ་གསུང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཤེས་བྱ་དབྱེ་གཞི་བཞག་དགོས་ཡ་དེ་བྱས་ཙང་འདི་འདྲ་གི་ལོག་རྟོག་སེལ། ལོག་རྟོག་དེ་ཚོ་སེལ་བའི་ཆེད་དུ་ཤེས་བྱ་དང་བདེན་པ་གཉིས་ཀྱི་དབྱེ་གཞི་བཞག་པ་དེ་ལ་ཡང་ཧ་ཅང་གི་འདི་ནི་དགོས་པ་ཆེན་པོ་ཡོད་རེད་གསུང་གི་ཡོད་རེད་དེ། འོ་ད་འདི་བྱས་ན་ཁོ་དེ་གསུངས་འདུག་རྣམ་པ་ཐམས་ཅད་དུ་མི་རིགས་ཏེ། ག་རེ་ཟ། འོ་དེ་རྐང་པ་འོག་མས་བསྟན་པར་གྲུབ་བོ་ཞེས། ད་དོན་དུ་བློ་དང་བློ་ཡི་ཡུལ་གང་རུང་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་པའི་ཕྱིར། རྐང་པ་ཐ་མ་དེ་གི་དེ་སྒྲུབ་བྱེད་ལ་བཤད་ཀྱི་འདུག་ཟེར་ན། དེ་འདོད་པ་ནི་རྣམ་པ་ཐམས་ཅད་དུ་མི་རིགས་ཏེ། འོ་དེ་ཁྱོན་ནས་འགྲིག་གི་མ་རེད། མི་རིགས་ཏེ། ཐེག་ཆེན་འཕགས་པའི་མཉམ་གཞག་ན་བློ་མེད་པར་ཁས་ལེན་ན་རྒྱང་འཕེན་གྱི་གཞུང་བཙུགས་པར་འགྱུར་ཏེ། ད་ཁྱེད་རང་ཐེག་ཆེན་འཕགས་པ་དེ་ཡང་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་ཟེར་ན། ཐེག་ཆེན་མཉམ་གཞག་པའི་གང་ཟག་གི་རྒྱུད་ལ་བློ་མེད་པ། ཁྱེད་རང་བློ་ཡོད་པ་ཁས་ལེན་གྱི་ཡོད། མེད་པ་ཁས་ལེན་གྱི་ཡོད། བློ་ཁྱོན་ནས་ཡོད་པ་ཡོད་མ་རེད་ལབ་པ་ཡིན་ན་ནི་ཁྱེད་རང་རྒྱང་འཕེན་དང་གཅིག་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་དུས་གང་མཉམ་གཞག་མཉམ་པར་མ་བཞག་པའི་སྔོན་ལ་ཡང་བློ་ཡོད། ཨ་ནི་མཉམ་གཞག་ཆགས་འོང་དུས་གང་ལ་ཡང་བློ་མེད་པ་ཆགས་སོང་ན་ཁྱེད་རང་རྒྱང་འཕེན་དང་གཅིག་པ་ཆགས་འགྲོ། རྒྱང་འཕེན་གྱི་གཞུང་ད་ག་རང་དེ་ནི་གཅིག་པ་གཅིག་རྐྱང་། ཁས་ལེན་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། དེ་རེད། རྒྱང་འཕེན་གྱི་གཞུང་བཙུགས་པར་འགྱུར་ཏེ། ག་རེ་རེད་ཟེར་ན་རྒྱང་འཕེན་གྱི་ག་རེ། དེའི་འཆི་ཁ་ཚུན་ཆད་དུ་རིག་པ་ཡོད་ལ། དེ་ནི་རྒྱུན་ཆད་པར་འདོད་ཅིང་། ཁྱོད་ཀྱིས་ཀྱང་སྦྱོར་ལམ་ཐ་མ་ཚུན་ཆད་དུ་བློ་ཡོད་ལ། གནས་ལུགས་ཀྱི་དོན་ལ་མཉམ་པར་བཞག་པའི་ཚེ་མེད་པར་ཁས་བླངས་པའི་ཕྱིར། རྒྱང་འཕེན་གྱི་ག་རེ་རེད་ཟེར་ཏེ། མ་ཤི་ཚུན་ཆད་ལ་བློ་ཡོད་རེད། ཤི་སོང་དུས་གང་ལ་རིག་པ་རྒྱུན་ཆད་འགྲོ་གི་རེད། ཤེས་པ་མེད་པ་ཆགས་འགྲོ་གི་རེད། དོན་དག་དེ་རེད་བ། རྒྱང་འཕེན་གྱི་ག་རེ་རེད་ཟེར་དུས་གང་། མ་ཤི་བར་དུ་སོ་སོ་གི་གང་སྐྱིད་པོ་ག་ཚོད་བཏང་ཡོད་ན་མ་ཤི་བར་དུ་སོ་སོ་གི་སྐྱིད་པོ་བཏང་དགོས་རེད། ཤི་ཚར་སོང་ན་ད་ག་རང་རེད། དཔེར་ན་རྩིག་པ་དང་རྩིག་པ་གི་རི་མོ་ནང་བཞིན་རེད། རྩིག་པ་འཇིག་སོང་ན་རྩིག་པ་གི་རི་མོ་མེད་པ་ཆགས་འགྲོ་གི་རེད། ཡང་ན་གློག་དང་གློག་གི་འོད། མར་མེ་དང་མར་མེ་གི་འོད་ནང་བཞིན་རེད། མར་མེ་མེད་པ་ཆགས་སོང་ན་མར་མེ་འོད་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་ཤི་སོང་པ་ཡིན་ན། འདི་ནི་ཤེས་པ་མེད་པ་ཆགས་འགྲོ་གི་རེད། འོ། ཁོ་ཚོ་དེ་འདྲ་ཅིག་ཁས་ལེན་གྱི་ཡོད་རེད་བ། དེ་དང་མཐུན་པ་ཅིག་ནི་ཁྱེད་རང་གི་ཡང་དེ་ནི་མཉམ་བཞག་མཉམ་པར་མ་བཞག་པའི་སྔ་རོལ་དེ་ལ་ཤེས་པ་ཡོད་རེད། མཉམ་པར་བཞག་འོང་དུས་གང་ལ་རིག་པ་རྒྱུན་ཆད་འགྲོ་གི་རེད་ཟེར་ནས་དེ་མདོ་དང་གཅིག་པ་རེད་འདུག་ཨ། ཁྱེད་རང་རྒྱང་འཕེན་དང་གཅིག་པ་ཆགས་འགྲོ་གི་འདུག་འོ་དེ། ད་ག་ནང་བཞིན་གཞན་ཡང་དོན་གང་ཞིག་མངོན་སུམ་དུ་རྟོགས་པའི་དྲི་མ་ཟད་པར་བྱེད་པའི་ཤེས་བྱ་ཞིག་ཁས་མི་ལེན་ན། དྲི་མ་ཟད་པ་མི་སྲིད་པས་སངས་རྒྱས་དང་སེམས་ཅན་གང་ཡང་བཞག་ཏུ་མེད་པའི་འདི་ནི་སྐུར་འདེབས་འབའ་ཞིག་ཏུ་འགྱུར་ལ། ད་ཡང་དེ་ལས་གཞན་པ་གི་ཁྱོད་རང་ལ་གནོད་བྱེད་ག་རེ་ཡོང་གི་ཡོད་རེད་ཟེར། དོན་དམ་བདེན་པ་ཤེས་བྱ་མ་ཡིན་པ་འདི་ནི་སོ་སོ་ལ་ལོག་རྟོག་ཏུ་སྐྱེ་བ་ཡིན་ན་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། དོན་དམ་བདེན་པ་ཤེས་བྱ་མ་ཡིན་པ་ཡིན་ན། ད་དོན་དམ་བདེན་པ་བསྒོམས་ནས། དེ་ལ་མཉམ་པར་བཞག་དེ་བསྒོམས་ནས་ཨ་ནི་མཐར་སོ་སོ་གི་རྒྱུད་ཀྱི་བདག་འཛིན་མ་རིག་པ་ཟད་པ་མེད་པ་ཆགས་འགྲོ་གི་ཡོད་རེད། ད་བདག་མེད་བསྒོམས་ནས་དོན་དམ་བདེན་པ་ཟེར་ན་བདག་མེད་དེ་རེད་པ། འོ་དེ་བསྒོམས་ནས་དེ་ནི་སོ་སོ་གི་རྒྱུད་ཀྱི་དེ་ནི་སྒྲིབ་པ་ཟད་པར་བྱེད་པ་མེད་ན། ད་སྒྲིབ་པ་ཟད་པ་དེ་ནི་ཤེས་བྱ་གང་ཞིག་བསྒོམས་ནས་ཀྱང་སོ་སོ་གི་རྒྱུད་ཀྱི་སྒྲིབ་པ་ཟད་ཐུབ་ཀྱི་མ་རེད། དེ་མིན་ན་སྒྲིབ་པ་ཟད་པའི་སངས་རྒྱས་དང་། འོ་དེ་འདྲའི་སངས་རྒྱས་མེད་པ་ཆགས་འགྲོ་གི་རེད། དྲི་མ་ཟད་པ་མི་སྲིད་པས། དེ་ནི་དྲི་མ་ཟད་ཡ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད། དེ་ནི་སངས་རྒྱས་དང་སེམས་ཅན་གང་ཡང་བཞག་ཏུ་མེད་པའི་ཕྱིར། ད་དེ་ནི་སངས་རྒྱས་དང་སེམས་ཅན་ཟེར་བའི་རྣམ་གཞག་གང་ཡང་མེད་པ་ཆགས་འགྲོ་གི་རེད། ཁོ་སངས་རྒྱས་ཟེར་ཡ་དེ་མེད་པ་ཆགས་སོང་བ་ཡིན་ན། དེ་ནི་སངས་རྒྱས་དང་ཁོ་སེམས་ཅན་ཟེར་ཡ་དེ་སངས་རྒྱས་ལ་ལྟོས་ནས་བཞག་དགོས་ཀྱི་རེད་པ། སངས་རྒྱས་མེད་སོང་ན་སེམས་ཅན་ཟེར་ཡ་དེ་ཁོ་བཞག་ཡ་ཡོད་མ་རེད། དེ་ནི་ཁྱེད་རང་སངས་རྒྱས་དང་སེམས་ཅན་གང་གི་ཡང་རྣམ་གཞག་ཁྱོན་ནས་མེད་པ། འོ་དེ་འདྲའི་གི་སྐུར་འདེབས་ཆེན་པོ་ཆགས་འགྲོ་གི་ཡོད་རེད། དོན་དམ་བདེན་པ་ཤེས་བྱ་མ་ཡིན་པ་ཁས་ལེན་པ་ཡིན་ན་ད་འོ་དེ་འདྲའི་གི་སྐུར་འདེབས་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། ཨ་ནི། འགྱུར་ལ། ཁས་ལེན་ན་དོན་དམ་བདེན་པ་ཡུལ་དང་དེ་རྟོགས་པའི་བློ་མི་འདོད་པ། དེ་ནི་བློ་མི་འདོད་པ་འགལ། ད་གལ་སྲིད་ཉི་མས་ཁྱེད་རང་ཅིག་ཤེས་བྱ་ཅིག་ཁས་ལེན་ནས་དེ་བསྒོམ་པ་ལ་བརྟེན་ནས་རང་རང་སོ་སོ་གི་རྒྱུད་ཀྱི་སྒྲིབ་པ་ཟད་གི་ཡོད་རེད། སངས་རྒྱས་ཀྱི་ཡོད་རེད། དེ་འདྲ་ཁས་ལེན་པ་ཡིན་ན་ནི་ད་དོན་དམ་བདེན་པ་ཡུལ་དང་དེ་རྟོགས་པའི་མཉམ་གཞག་དང་དེ་རྟོགས་པའི་ཤེས་རབ་དེ་ཚོ་ཡུལ་ཅན་ལ་བཞག་ནས་འོ་དེ་ནི་ཡུལ་ཡུལ་ཅན་དེ་འདྲ་བཞག་གི་བྱེད་ཀྱི་རེད། དེ་རྟོགས་པའི་བློ་མི་འདོད་པ་ཁྱེད་རང་འགལ་འགྲོ་གི་རེད། ཁྱེད་རང་དེ་ཤེས་བྱ་མ་རེད་ཟེར་ཡ་དང་འགལ་འགྲོ་གི་རེད། ག་རེ་རེད་ཟེར་དུས་སྒང་ལ་དོན་དམ་བདེན་པ་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་སངས་རྒྱས་དགོས་ཀྱི་ཡོད་རེད། སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ནི་གང་སྟོང་པ་ཉིད་ཡུལ་དང་དེ་རྟོགས་པའི་བློ་དེ་ནི་ཡུལ་ཅན་ལ་དེ་ནི་བཞག་ཁྱེད་རང་དེ་འདོད་ཀྱི་མི་འདུག་དེ་མི་འདོད་པ་དང་འགལ་འགྲོ་གི་རེད། སངས་རྒྱས་པ་ཡོད་ལབ་པ་ཡིན་ན་ཁྱེད་རང་དེ་མི་འདོད་པ་དང་འགལ་འགྲོ་གི་རེད། ཀུན་རྫོབ་ཡིན་ན་དོན་དམ་མི་འགྱུར་བའི་ཁྱད་པར་འདོད་ན། ད་ཀུན་རྫོབ་བློ་ཀུན་རྫོབ་པ་ཡིན་ན་ཁྱེད་རང་དོན་དམ་མི་འགྱུར་བའི་དོན་དམ་རྟོགས་གི་མ་རེད་ཟེར་ནས་ཁྱེད་རང་དེ་འདོད་པ་ཡིན་ན། དོན་དམ་བདེན་པ་རང་ཉིད་ཀྱིས་རང་ཉིད་འཇལ་བ་མི་སྲིད་པས་འཇལ་བྱེད་མེད་པའི་ཕྱིར་གཏན་མེད་དུ་འགྱུར་ལ། བློ་ཀུན་རྫོབ་དོན་དམ་བདེན་པ་འཇལ་བྱེད་ཀྱི་བློ་དེ་ཀུན་རྫོབ་བདེན་པའི་བློ་ཀུན་རྫོབ་པ་ཅིག་གིས་འཇལ་གྱི་ཡོད་རེད། རེད་པ་ཡ། ང་ཚོ་འཕགས་པའི་མཉམ་གཞག་དང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་འགྲོ་བ་དང་རྣལ་འབྱོར་མངོན་སུམ་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཚོ་གང་ཡིན་ཀྱང་ཀུན་རྫོབ་བདེན་པ་རེད་པ། དེ་བློ་ཀུན་རྫོབ་པ་རེད་པ། ཁོ་སྟོང་པ་ཉིད་མ་ཡིན་པའི་དོན་དག་ཅིག་ཤེས་པ་ཅིག་ཡིན་སོང་ཙང་ཁོ་ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་རེད། ཀུན་རྫོབ་བདེན་པ་ཆགས་ཀྱི་ཡོད་སོང་ཙང་ག་རེ་རེད་ཟེར་ཏེ་ཁྱོད་རང་ཀུན་རྫོབ་པའི་བློ་གཅིག་གིས་དོན་དམ་འཇལ་བ་སྲིད་ཀྱི་མ་རེད་ཟེར་ནས་དེ་གི་དོགས་པ་དེ་ཟ་བ་ཡིན་ན། ད་དོན་དམ་བདེན་པ་ཁོ་རང་ཁོ་རང་ནི་རྟོགས་པ་སྲིད་ཀྱི་མ་རེད། ཁོ་ག་རེ་ཟེར་ནས་བློ་མ་རེད། རྟོག་པ་མ་རེད། ཁོ་རྟག་པ་རེད། དེ་ནི་གང་ལ་དོན་དམ་བདེན་པའི་དོན་དམ་བདེན་པ་རྟོགས་པ་སྲིད་ཀྱི་མ་རེད། དེ་ཤེས་བྱ་མ་རེད། དེ་ནི་གང་ལ་ད་བློ་ཀུན་རྫོབ་པ་གི་དོན་དམ་བདེན་པ་རྟོགས་པ་ཡོད་པ་དེ་ཁྱེད་རང་མ་འདོད་པ་ཡིན་ན། དེ་ནི་ད་དོན་དམ་བདེན་པ་ཡང་གཏན་མེད་དུ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་བློ་གང་གིས་ཡང་མ་རྟོགས་པའི་ཕྱིར། དེ་འཇལ་བྱེད་ཀྱི་བློ་ཡིན་ན་ཀུན་རྫོབ་ཡིན་པས་ཁྱབ་པ་གང་ཞིག་ཀུན་རྫོབ་ཀྱི་བློ་གིས་དོན་དམ་འཇལ་བ་མི་སྲིད་པ་ཁྱེད་རང་གི་ཁས་ལེན་ཡིན་པའི་ཕྱིར། དོན་དམ་བདེན་པ་ཁོ་རང་གིས་ནི་ཁོ་རང་མི་འཇལ། ག་རེ་ཟེར་ན་ཁོ་རྟག་པ་ཡིན་སོང་ཙང་ཁོ་རང་ཁོ་རང་འཇལ་ཡ་ཅིག་ཡོད་མ་རེད། ཁོ་ཡུལ་ཅན་མ་ཡིན་སོང་ཙང་ཁོ་གི་ཡུལ་དེ་དང་དེ་འཇལ་ཟེར་ཡ་ཅིག་ཡོང་གི་མ་རེད། རྣམ་གཞག་དེ་ཡོང་གི་མ་རེད། ད་བློ་ཀུན་རྫོབ་པ་གིས་ཁོ་འཇལ་བ་ཁྱེད་རང་གིས་ཁས་མ་ལེན་པ་ཡིན་ན། ཨ་ནི་ད་དོན་དམ་བདེན་པ་བློ་གང་གིས་ཡང་མ་འཇལ་བར་ཐལ། བློ་གང་གིས་ཡང་མ་རྟོགས་པར་ཐལ། ཚད་མས་མ་རྟོགས་པར་ཐལ། ཚད་མས་མ་རྟོགས་ན་ད་མེད་པ་ཆགས་འགྲོ་གི་རེད། འོ་ད་དེ། འོ་ད་དེ་འདྲའི་ཅིག་གསུང་གི་འདུག་ཨ། གཏན་མེད་དུ་འགྱུར་ལ། དེ་མེད་ན་ཟེར་ད་ཁོ་ག་རེ་ཟེར་ནས་དོན་དམ་བདེན་པ་མེད་པ་ཡིན་ན། དེ་མེད་ན་བདེན་གཉིས་ཀྱི་དབྱེ་བ་འབྱེད་པ་ལ་དགོས་པ་ཅི་ཞིག་ཡོད། དེ་མེད་ན་ད་ལྟ་དེ་གང་ལ་ཡ། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད་ཟེར་ཏེ། ཤེས་བྱ་ལ་བདེན་པ་གཉིས་དབྱེ་སོང་བ། དེ་དབྱེ་བ་དགོས་པ་མེད་པ་ཆགས་འགྲོ་བ་གཉིས། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད་ཟེར། བདེན་པ་གཉིས་སུ་དབྱེ་བ། ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེ་དོན་མེད་པ་ཆགས་འགྲོ་གི་རེད། དོན་དམ་བདེན་པ་ཤེས་བྱ་མ་ཡིན་ན། ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དེ་དོན་དག་མེད་པ་ཆགས་འགྲོ་གི་རེད། འོ་དེ་གསུངས་འདུག་གཞན་ཡང་། ཀུན་རྫོབ་བདེན་པས་སྟོང་པ་ཡིན་ན། གཞན་ཡང་ ཀུན་རྫོབ་གཞན་ཡང་ཟེར། ཀུན་རྫོབ་དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་འདི་གཞན་ཡང་ཟེར། ཀུན་རྫོབ་ཟེར་ཏེ་ཀུན་རྫོབ་པའི་ཆོས་ད་འདི་ཅོག་ཙེ་དང་དེབ་དང་ད་ང་ཚོ་སྣང་ཕྱོགས་ཀྱི་ཆོས། སྣང་ཞིང་སྲིད་པའི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཁ་དོག་དང་མིང་དང་ད་རི་ར་བ་ལ་སོགས་པ་དེ་ཚོ་རྒྱུད་ཀྱིས་བསྡུས་མ་བསྡུས་ཀྱི་ཆོས་དེ་ཚོ། ཀུན་རྫོབ་བདེན་པས་སྟོང་པ་ཡིན་ན། བདེན་པར་གྲུབ་པས་སྟོང་པ་ཡིན་ན། ཆོས་ཀུན་རྫོབ་པའི་ཆོས་དེ་ཚོ་བདེན་པར་གྲུབ་པས་སྟོང་པ་ཡིན་ན། བདེན་སྟོང་ཉིད། བདེན་པར་གྲུབ་པས་སྟོང་པ་ཁོ་རང་། སྟོང་ཉིད་ཅིག་ཡོད་རེད་བ་དེ་ཡིན། འོ། དོན་དམ་བདེན་པར་ཁས་བླངས་པ་ལ། ད་དེ་ཁོ་བདེན་སྟོང་། ཆོས་དཔེར་ན་ཅོག་ཙེ། བདེན་པས་སྟོང་པའི་སྟོང་ཉིད་དེ། དོན་དམ་བདེན་པ་ཁས་བླངས་པ་ལ་གནོད་པ་ཅུང་ཟད་ཀྱང་མེད་ལ། འོ། ཅོག་ཙེ་བདེན་པར་གྲུབ་པས་སྟོང་པའི་སྟོང་པ་ད་ག་རང་སྟོང་པ་ཉིད་ད་ག་རང་དེ་གནས་ལུགས་མཐར་ཐུག་ཡང་ན་དོན་དམ་བདེན་པ་ཡིན་པ་དེ་ཁས་བླངས་པ་དེ་ཤེས་བྱ་ཡིན་པ་དང་དེ་འདྲའི་ཁས་བླངས་པ་ལ་གནོད་པ་ག་ཡོད་མ་རེད། གནོད་པ་ཅུང་ཟད་ཀྱང་། གནོད་པ་ཅུང་ཟད་ཀྱང་མེད་ལ། དེ་མིན་ན། ད་དེ་འདྲ་མ་ཡིན་ན། འདི་ནང་ལ་ཀུན་རྫོབ་བདེན་པ་ཟེར་ཀུན་ཟེར་ཡ་དེ་ལ་པ་རྗེས་འཇུག་པ་རྒྱབ་བཞག་འདུག་དེ་ད་ནོར་རྒྱུ་རེད་ཤག་རྗེས་འཇུག་ན་རེད། ཀུན་རྫོབ་བདེན་པ་ཟེར་དགོས་རེད་མ་གཏོགས་ཀུན་རྫོབ་ཀུན་མ་རེད་བ། ཀུན་རྫོབ་བདེན་པ་རེད། འོ་དེ་ཡི་གེ་ནོར་རྒྱུ་རེད་ཤག་དེ་པ་རྗེས་འཇུག་ཏུ་ནོར་རྒྱུ་རེད་ཤག་དེ་ལ་ཀུན་རྫོབ་བདེན་པ་ཟེར། ཀུན་རྫོབ་ཨ་ནི་ཀུན་རྫོབ་བདེན་གྲུབ་ཏུ་འགྱུར་འགྲོ་གི་རེད། ཀུན་རྫོབ་བདེན་གྲུབ་ཏུ་འགྱུར་ཏེ། འོ་ད་གལ་སྲིད་གཉིས་མེད་གི། ཅོག་ཙེ་བདེན་པར་གྲུབ་པས་སྟོང་པའི་སྟོང་ཉིད་ད་ག་རང་ཤེས་བྱ་ཡིན་པ་དང་དོན་དམ་བདེན་པ་ཡིན་པ་ཁས་བླངས་པ་ལ་འགལ་བ་ཡོད་མ་རེད། གལ་སྲིད་གཉིས་མེད་དེ་ཁས་མ་བླངས་པ་ཡིན་ན། བདེན་སྟོང་མེད་པ་ཆགས་འགྲོ་གི་རེད། བདེན་སྟོང་མེད་པ་ཆགས་སོང་ན་ཅོག་ཙེ་བདེན་པར་གྲུབ་འགྲོ་གི་རེད། ཅོག་ཙེ་བདེན་པར་གྲུབ་སོང་ན་ད་སྐྱོན་ག་རེ་ཡོད་རེད་ཟེར་ན། ཅོག་ཙེ་བདེན་པར་གྲུབ་སོང་ན། ཁ་སང་ནས་ཟེར་བ་དེ་བདེན་པར་གྲུབ་པ་དང་རང་དབང་དུ་གྲུབ་པ་དང་ཚུགས་ཐུབ་ཏུ་གྲུབ་པ། བཅོས་མ་མ་ཡིན་པའི་རང་བཞིན་དུ་གྲུབ་པ་འོ་དེ་ཚོ་གཅིག་པ་རེད། ཚུགས་ཐུབ་ཏུ་གྲུབ་པ། རང་དབང་དུ་གྲུབ་པ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ་ཟེར་དགག་བྱ་གཅིག་པ་དགག་བྱ་གནད་གཅིག་པ་རེད། འོ་འདི་ཡིན་དུས་གང་ལ་ཅོག་ཙེ་བདེན་པར་གྲུབ་ཟེར་དུས་ཅོག་ཙེ་རང་དབང་དུ་གྲུབ་པའམ་ཚུགས་ཐུབ་ཏུ་གྲུབ་པ། གང་ལ་ཡང་མ་ལྟོས་ནས་གྲུབ་པ་འོ་དེ་དེ་ཆགས་འགྲོ་གི་རེད། དེ་གང་ལ་མ་ལྟོས་པའི་ཆགས་ཀྱི་མི་འདུག་ཁོ་རྟེན་འབྲེལ་ཡིན་སོང་ཙང་གཞན་ལ་རག་ལས་ཀྱི་འདུག་གཞན་ལ་རག་མ་ལས་པའི་ཚུལ་གྱིས་གྲུབ་ཀྱི་མི་འདུག་ཨ། ཁོ་ག་རེ་རེད་ཟེར་ན་ག་ལ་བདེན་པར་གྲུབ་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རྟེན་འབྲེལ་རེད་འདུག་ཨ། གཞན་ལ་ལྟོས་ཀྱི་འདུག་ཨ། གཞན་ལ་རག་ལས་ཀྱི་འདུག་ཨ། གཞན་དབང་རེད་འདུག་ཨ། འོ་དེ་རེད་ད། འོ་དེ། ཀུན་རྫོབ་བདེན་གྲུབ་ཏུ་འགྱུར་ཏེ། རྩོད་ཟློག་ལས། འོ། ད་མགོན་པོ་ཀླུ་སྒྲུབ། རང་བཞིན་མེད་པ་ཉིད་ལོག་ན་ཉིད་ལྡོག་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར། བྱས་ཙང་རང་བཞིན་མེད་པ་དེ་མེད་པ་ཆགས་སོང་ན་རང་བཞིན་གྱིས་གྲུབ་པ་ཆགས་འགྲོ་གི་རེད། ད་ག་རང་རེད། རང་བཞིན་གྱིས་གྲུབ་པ་མེད་པ་ཆགས་སོང་ན། ག་རེ་ཟ། རང་བཞིན་མེད་པ་དེ། རང་བཞིན་མེད་པ་དེ་མེད་པ་ཆགས་སོང་ན། དེ་ནི་རང་བཞིན་གྱིས་གྲུབ་འགྲོ་གི་རེད། འོ་དེ་རེད། ཡང་ན་རང་བཞིན་གྱིས་གྲུབ་དགོས་གི་རེད། ཡང་ན་རང་བཞིན་གྱིས་མ་གྲུབ་དགོས་གི་རེད། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ན་རང་བཞིན་གྱིས་གྲུབ་དགོས་གི་རེད། ཡང་ན་རང་བཞིན་གྱིས་མ་གྲུབ་དགོས་གི་རེད། ད་བུམ་པ་ལ་སོགས་པ་རང་བཞིན་གྱིས་མ་གྲུབ་པ་དེ་མ་ཡིན་ན་རང་བཞིན་གྱིས་གྲུབ་འགྲོ་གི་རེད་དེ། འོ་དོན་དག་དེ་ཁོ་གཉིས་དངོས་འགལ་ཡིན་སོང་ཙང་དངོས་འགལ་གྱི་རིགས་པའི་ཐོག་ནས་ག་རེ་ཧ་གོ་དགོས་ཀྱི་ཡོད་རེད་ཟེར་དུས་གང་དངོས་འགལ་གྱི་རིགས་པའི་ཐོག་ནས་ཆོས་དེ་གཉིས་དངོས་འགལ་ཡིན་པ་ཡིན་ན་ཅིག་ཤོས་རྣམ་དཔྱོད་ལ་བཀག་ཡོང་དུས་གང་ལ་ཅིག་ཤོས་ཡོངས་གཅོད་ལ་གྲུབ་དགོས་ཀྱི་ཡོད་རེད། འོན་ཏེ། དེ་འདྲའི་ཅིག་རྣམ་དཔྱོད་ཡོངས་གཅོད་མ་ཡིན་ན་དེ་ནི་ཁོ་དངོས་འགལ་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད་དེ། དཔེར་ན་ང་ཚོ་ཤེས་བྱ་དེ་ཤེས་བྱ་མ་ཡིན་པ་གཉིས་དངོས་འགལ་རེད། བུམ་པ་དེ་ཤེས་བྱའི་ངོ་བོ་གྲུབ་འོང་དུས་གང་ལ། ཁོ་ཤེས་བྱ་མ་ཡིན་པ་ཏག་ཏག་ཁེགས་དགོས་རེད། ཤེས་བྱ་མ་ཡིན་པ་འཛིན་པའི་འཛིན་པ་དེ་ཏག་ཏག་ཁེགས་དགོས་རེད། དེ་མ་ཁེགས་ན་ཤེས་བྱ་དང་ཤེས་བྱ་མ་ཡིན་པ་གཉིས་དེ་ནི་དངོས་འགལ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཅོག་ཙེ་དེ་མི་རྟག་པ་ཡིན་པ་ཡོངས་གཅོད་ལ་གྲུབ་འོང་དུས་གང་ལ་ཅོག་ཙེ་དེ་ཉིད་རྟག་པ་ཡིན་པ་རྣམ་དཔྱོད་ལ་ཏག་ཏག་ཁེགས་དགོས། ག་རེ་བྱས་རེད་ཟེར་ཏེ་རྟག་མི་རྟག་གཉིས་དངོས་འགལ་ཆགས་བསྡད་ཡོད་རེད་བ། ཅོག་ཙེ་དེ་ཉིད་མི་རྟག་པའི་ངོ་བོ་མེད་པ་ཡིན་ན། ད་ཅོག་ཙེ་དེ་ཉིད་མི་རྟག་པ་མ་ཡིན་པ་ཆགས་འགྲོ། ད་ཡོད་མི་རྟག་པ་མ་ཡིན་ན་ཅོག་ཙེ་དེ་ཉིད་ད་རྟག་པ་མ་གཏོགས་འགྲོ་ས་མི་འདུག་ག་རེ་ཟེར་ན་ཤེས་བྱ་ལ་རྟག་མི་རྟག་གཉིས་སུ་གྲངས་ངེས་པ་རེད་བ། བྱས་ཙང་ཅོག་ཙེ་དེ་ཉིད་མི་རྟག་པའི་ངོ་བོ་མ་ཡིན་ན། ཅོག་ཙེ་ཡོད་རེད། ཡོད་པ་དེ་ང་ཚོ་འདི་འདྲ་བྱས་ནས་ཁོ་དེ་སྒང་ལ་འདི་ཚོ་ཚང་མ་བཞག་ཡ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་དགོས་སོ། ཅོག་ཙེ་མེད་ལབ་ན་འགྲིག་གི་མི་འདུག་ཁོ་ཡོད་པ་གང་ཞིག་ལ་མི་རྟག་པའི་ངོ་བོ་མ་ཡིན་ན་རྟག་པ་ཆགས་འགྲོ། ད་ག་ནང་བཞིན་གྱི་ཡོད་པ་གང་ཞིག་ལ། ཡོད་པ་གང་ཞིག་ལ་བདེན་སྟོང་གི་ངོ་བོ་མ་ཡིན་ན་བདེན་པར་གྲུབ་འགྲོ་གི་རེད་དེ། ག་རེ་བྱས་རེད་ཟེར་དུས་གང་ལ་ཁོ་ཤེས་བྱ་ལ་བདེན། ཁོ་ག་རེ་ཟ། འདི་རེད། ཤེས་བྱ་ཡིན་པ་ཡིན་ན་ཡང་ན་བདེན་པར་གྲུབ་པ་ཡིན་དགོས་རེད། ཡང་ན་བདེན་པར་མ་གྲུབ་པ་ཡིན་དགོས་ཏེ། འོང་དེ། འོ་ད་དེ་འདྲ་ཅིག་འོ་ འོ་དེ་ཡིན་དུས་གང་ལ་འདི་རང་བཞིན་མེད་པ་དེ་རང་བཞིན་ཉིད་མེད་པ་ཉིད་ལོག་ན་ཟེར། རང་བཞིན་མེད་པ་དེ་ཤེས་བྱ་མ་ཡིན་ན། རང་བཞིན་མེད་པ་དེ་མེད་ན་ཨ་ནི་རང་བཞིན་གྱིས་གྲུབ་འགྲོ་གི་རེད། ཅོག་ཙེ་རང་བཞིན་གྱིས་མ་གྲུབ་པ་མ་ཡིན་ན་ཅོག་ཙེ་རང་བཞིན་གྱིས་གྲུབ་འགྲོ་གི་རེད། འོ་དེ་རེད། རང་བཞིན་ཉིད་དུ་རབ་གྲུབ་འགྱུར། ཞེས་གསུངས་པས་སོ། ད་རྩོད་ཟློག་ནང་དེ་ཅི། ད་དེ་ཡན་ཆོད་དེ་གི་དེ་ནས་ཁོ་ལོག་རྟོག་དགག་པ་དེ་ཅི། གཞན་ལུགས་དགག་པ་དེ་དེ་ཅི། ད་གཉིས་པ་རང་ལུགས་བཞག་པ་དེ་རེད། ད་གཉིས་པ་རང་ལུགས་བཞག་འོང་དུས་གང་ལ་ག་རེ་གསུང་གི་འདུག་ཟེར་དུས་གང་ལ། གཉིས་པ་རང་ལུགས་བཞག་པ་ནི། རྐང་པ་དང་པོའི། རྐང་པ་དང་པོ་དེ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་གི། འོ་དེ། དོན་དམ་བདེན་པའི་མཚན་ཉིད་བསྟན་གི་རེད། གཉིས་པས་ཀུན་རྫོབ་བདེན་པའི་མཚན་ཉིད་སྟོན་པ་ཡིན་ལ། འོ་ཀུན་རྫོབ་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡ་དེ་གི་ག་རེ་རེད་ཟེར་དུས་གང་ལ་ཀུན་རྫོབ་བདེན་པའི་མཚན་ཉིད་དུ་སྟོན་གི་ཡོད་རེད། སྟོན་པ་ཡིན་ལ། བློ་སྔ་ཕྱི་གཉིས། གཉིས་སྣང་ཅན་གྱི་བློ་ཡིན་གྱི་བློ་ཙམ་མིན་ལ། ད་དེ་སྐབས་ལ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པའི་བློ་གཅིག་འདུག་ཨ། དེའི་བློ་དེ་དང་བློ་ནི་ཀུན་རྫོབ་ཡིན་པར་བརྗོད་ཞེས་པའི་བློ་སྔ་ཕྱི་གཉིས་འདུག་ཨ་ཟེར་བ་བློ། དོན་དམ་བློ་ཡི་སྤྱོད་ཡུལ་མིན་ཞེས་པའི་བློ་གཅིག་འདུག་ཨ། དེའི་བློ་དེ་དང་། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཞེས་པའི་བློ་སྔ་ཕྱི་གཉིས་འདུག་བློ་སྔ་ཕྱི་གཉིས་པོ་དེ་གཉིས་སྣང་ཅན་གྱི་བློ་ལ་བཞག་དགོས་ཀྱི་ཡོད་རེད་མ་གཏོགས་སྤྱིར་བློ་ཙམ་ལ་བཞག་གི་མ་རེད། གཉིས་སྣང་ཅན་ལབ་ན་ག་རེ་རེད་ཟེར་དུས་གང་ལ། ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ཡོད་པའམ། ཡང་ན་ཨ་ནི་བདེན་གྲུབ་ཀྱི་ག་རེ་ཟེར་བདེན་གྲུབ་ཀྱི་སྣང་བ་ཡོད་པ། འོ་དེ་ནི་ད་དེ་ནི་གཉིས་སྣང་དེ་ལ་སྦྱར་ཚུལ་མང་པོ་ཡོད་རེད། ཁོ་ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ཡོད་པ་ལ་གཉིས་སུ་སྣང་བ། ཡང་ཀུན་རྫོབ་ཀྱི་སྣང་བ་ཡོད་པའི་ཆ་ནས་གཉིས་སུ་སྣང་བ། བདེན་གྲུབ་ཀྱི་སྣང་བ་ཡོད་པའི་ཆ་ནས་དགག་བྱ་གི་སྣང་བ་ཡོད་པའི་ཆ་ནས་གཉིས་སུ་སྣང་བ། འོ་ད་དེ་འདྲའི་གོ་ཚུལ་དེ་འདྲ་ཡོད་རེད། གཉིས་སྣང་། འོ་འདི་གཉིས་སྣང་ཅན་གྱི་བློ་ད་དེ་སོ་སོ་དེ་ཚོ་ག་རེ་ལ་གོ་ན་འགྲིག་ཉེན་འགྲོ་བོ་ཅིག་རེད། འོ་དེ་ཡིན་དུས་གང་ལ་དེ་བློ་སྔ་ཕྱི་གཉིས་པོ་དང་གཉིས་སྣང་ཅན་གྱི་བློ་ལ་བཞག་དགོས་ཀྱི་རེད། འདི་བློ་སྔ་ཕྱི་གཉིས། གཉིས་སྣང་ཅན་གྱི་བློ་ཡིན་གྱི། ད་གཉིས་སྣང་ཅན་ཞེས་པའི་ཁྱེད་རང་ཚོ་གཉིས་སྣང་ཟེར་དུས་གང་ལ་ཨ་ལས་ཡུལ་ཡུལ་ཅན་ཐ་དད་དུ་སྣང་བ་ལ་ཡང་གཉིས་སུ་སྣང་བ། གོ་སྟངས་གཅིག་ཡང་ན་ཀུན་རྫོབ་ཀྱི་སྣང་བ་ཡོད་པའི་ཆ་ནས་ཀྱང་གཉིས་སུ་སྣང་བ། ཡང་ན་ཨ་ནི་དགག་བྱའི་སྣང་བ་ཡོད་པའི་ཆ་ནས་ཀྱང་གཉིས་སུ་སྣང་བ། འོ་ད་དེ་འདྲའི་ཅིག་གོ་བ་ཡིན་ན། ད་དེ་གཉིས་སྣང་ཅན་གྱི་བློ་ཡིན་གྱི་བློ་ཙམ་མིན་ལ། དེ་ཡང་འཇལ་ཚུལ་གྱི་དབང་དུ་བྱས་པ་ཡིན་ནོ། འོ་ད་དེ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་འཇལ་ཚུལ་རྟོགས་ཚུལ་སྣང་ཚུལ་གྱི་དབང་དུ་བྱས་ནས་འོ་དེ་ནི་བཞག་གི་ཡོད་རེད། དེ་ཅི། དེས་ན་འདི་ལྟར་སྦྱར་ཏེ། ད་འདི་ནི་སྦྱར་དགོས་ཀྱི་ཡོད་རེད། གང་ཟག་དང་ཕུང་པོ་རང་བཞིན་གྱིས་དབེན་པའམ་མཚན་གཞི། དོན་དག་ག་རེ་རེད་ཟེར་ན་གང་ཟག་དང་ཟེར་དེ་གང་ཟག་གི་བདག་མེད། དེ་ནི་གང་ཟག་དང་ཕུང་པོ་རང་བཞིན་མེད་པ་ཟེར་དེ་གང་ཟག་རང་བཞིན་མེད་པ་དང་ཕུང་པོ་རང་བཞིན་མེད་པ་ཟེར་དེ་གང་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་མཚན་གཞི་རེད། དོན་དག་དེ་གང་ཟག་དང་ཕུང་པོ་རང་བཞིན་གྱིས་དབེན་པ། རང་བཞིན་གྱིས་དབེན་པའམ་རང་བཞིན་མེད་པ་གཅིག་པ་རེད་བ། རང་བཞིན་གྱིས་དབེན་པ། རང་བཞིན་མེད་པ། གང་ཟག་དང་ཕུང་པོ་རང་བཞིན་གྱིས་མེད་པ་དེ་མཚན་གཞི་རེད། དོན་དམ་བདེན་པ་ཡིན་པ་མཚོན་དགོས་ཡོད་རེད། ནམ་རྒྱུན་ང་ཚོ་མཚོན་སྦྱོར་ཡང་དག་ཟེར་གྱི་བཀོད་ཡ་ཡོད་ཨ། ཨ་ནི་ག་རེ་རེད་ཟེར་དུས་གང་ལ་དཔེར་ན། བུམ་པ་མཚན་གཞི་ཤེས་བྱ་ཡིན་པར་མཚོན། བློ་ཡུལ་དུ་བྱ་རུང་བ་ཡིན་ནོ་ཞེས་པའི་མཚོན་སྦྱོར་དེ་མཚོན་སྦྱོར་ཡང་དག་ཡིན་ཟེར། ད་ན་ནིང་ང་ཚོ་མང་པོ་བཀོད་ཡིན་པ། ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན་དེ་རེད། འོ་དེ་དེ་ནང་བཞིན་གྱི་འདི་འདྲ་འདི་ག་རེ་རེད་ཟེར། ཡང་ན་ང་ཚོ་ཡག་གོ་བདེ་བོ་འདྲ་བོ་བྱས་པ་ཡིན་ན། ད་དེ་རང་འདི་རེ་དགོས་དེ་མི་ཤེས། ད་ཡིན་ན་ཡང་ཨ་ལས་ཏོག་ཙམ་བློ་ལ་འཆར་དེ། དཔེར་ན་ང་ཚོ་བོད་པའི་མི་དེ་མི་རེད། ག་རེ་བྱས་རེད་ཟེར་དུས་གང་ལ་ཁོ་མིའི་ཕུང་པོ་ལྔ་པོ་ལ་བརྟེན་འདུག་ཨ། འོ་དེ། བོད་པའི་མི་དེ་མི་རེད། ག་རེ་བྱས་རེད་ཟེར་དུས་གང་ལ་ཁོ། ཡང་ན་འདི་འདི་ལ། བཀྲ་ཤིས། བཀྲ་ཤིས། བཀྲ་ཤིས་མི་རེད་འདུག་ག་རེ་བྱས་རེད་ཟེར་དུས་གང་ལ་མིའི་ཕུང་པོ་ལ་ལྟོས་བསྡད་འདུག་མིའི་ཕུང་པོ་ལ་ལྟོས་པའི་གང་ཟག་རེད་འདུག་འོ་དེ་འདྲ་ཅིག་ལབ་བཞག་ན། ཁོས་མིའི་ཕུང་པོ་ལ་ལྟོས་པའི་གང་ཟག་ཅིག་རེད་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་ཁོ་ཨ་ལས་མི་ཡིན་པའི་རྒྱུ་མཚན་དེ་ག་རེ། ང་ཚོ་མི་ཡིན་མིན་དེ་མིའི་ཕུང་པོ་ལ་ལྟོས་ཡོད་མེད། དུད་འགྲོ་ཡིན་མིན་དེ་དུད་འགྲོ་ལ་ཕུང་པོ་ལ་གནས་བསྡད་ཡོད་ན་དུད་འགྲོ། མིའི་ཕུང་པོ་ལ་གནས་བསྡད་ཡོད་ན་མི་ཟེར་ཡ་དེ་ཆགས་ཡོད་རེད་བ། འོ་དེ། འོ་དེ་འདྲ་ཅིག་འོ་དེ་ནང་བཞིན་གྱི་འདི་ཡང་གང་ཟག་དང་ཕུང་པོ་རང་བཞིན་གྱིས་དབེན་པའམ་རང་བཞིན་མེད་པ་དེ་མཚན་གཞི་རེད། ཁོ་དེ་དོན་དེ་གཉིས་པོ་དེ་དོན་དམ་བདེན་པ་རེད། དོན་དམ་བདེན་པ་ཡིན་པ་མཚོན། རང་ཉིད་དངོས་སུ་རྟོགས་པའི་བློའི་མངོན་སུམ་ཚད་མ་དེ་ལ་རང་ཉིད་གཉིས་སུ་སྣང་བའི་སྒོ་ནས་དེའི་སྤྱོད་ཡུལ་དུ་གྱུར་པ་མིན་པ། བྱས་ཙང་གཉིས་སུ་སྣང་བ་རང་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་ཡང་དོན་དམ་བདེན་པ་དང་གཉིས་སུ་སྣང་བའི་ཚུལ་གྱིས་གཉིས་སྣང་ཡོད་པའི་ཚུལ་གྱིས་རྟོགས་དགོས་འདུག་པས་ཟེར་རྟོགས་དགོས་པ་མ་རེད། སྤྱོད་ཡུལ་དུ་གྱུར་པ་མིན་པ་ཟེར། གཉིས་སྣང་གཉིས་སུ་སྣང་བའི་ཚུལ་གྱིས་རྟོགས་པ་མིན་པ། གང་ཞིག་རང་འཇལ་བའི་མངོན་སུམ་ཚད་མ་དེས་ཤེས་པར་བྱ་བ་ཡིན་ནོ། རང་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའམ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཡིས། ཡུལ་སྟོང་པ་ཉིད་དེ་རྟོགས་ཚུལ་ག་འདྲ་ཅིག་ཡོད་རེད། ཆོས་ལ་ཆོས་བཞག་གི་ཚུལ་དུ་རྟོགས་དགོས་རེད་མ་གཏོགས། ཡུལ་ཡུལ་ཅན་གཉིས་སུ་སྣང་བའི་ཚུལ་གྱིས་འམ། ཡང་ན་ཀུན་རྫོབ་ཀྱི་སྣང་བ་ཡོད་པའི་ཚུལ་གྱིས་འམ། ཡང་ན་ཨ་ནི་ག་རེ་ཟ་དགག་བྱ་སྣང་བའི་ཚུལ་གྱིས་རྟོགས་ཀྱི་ཡོད་རེད་པས་ཟེར་ན་དེ་རྟོགས་ཀྱི་ཡོད་མ་རེད། ད་དོན་དག་དེ་འདྲ་ཅིག་རེད། ཆོས་ལ་ཆོས་བཞག་པ་ཟེར་ན་ག་རེ་ལབ་དགོས་རེད། ཆུ་དྭངས་མ་གཅིག་དང་ཆུ་དྭངས་མ་གཉིས། སྣོད་གཉིས་ཀྱི་ནང་ལ་ཆུ་དྭངས་མ་དྭངས་མ་ཡོད་པ་ཡིན་ན་དེ་ཆུ་དྭངས་མ་སྣོད་གཅིག་གི་ནང་དུ་ཕར་ཕྱོགས་སྣོད་གཉིས་ཀྱི་ནང་ལ་ཕར་མཉམ་དུ་ཕར་བསྡོངས་བཞག་པ་ཡིན་ན། ད་གིན་འདིའི་སྣོད་ཀྱི་ནང་ལ་ཡོད་པའི་ཆུ་དྭངས་མ་ག་རེ། འདིའི་སྣོད་ཀྱི་ནང་ལ་ཡོད་པའི་ཆུ་དྭངས་མ་ག་རེ། དེ་གཉིས་དབྱེ་མཚམས་ཆོད་གི་མི་འདུག་ཁོ་གཉིས་ངོ་བོ་དབྱེར་མེད་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། འོ་དེ་ནང་བཞིན་གྱི་དོན་དམ་བདེན་པ་ལ་གཉིས་སྣང་ནུབ་པའི་བློ་ཟེར་ན་མི་འདུག་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་བློ་དེ་དང་དོན་དམ་བདེན་པ་གཉིས། ཡུལ་དོན་དམ་བདེན་པའམ་སྟོང་པ་ཉིད་དེ་དང་ཡུལ་ཅན་དེ་ནི་དེ་འཇལ་བྱེད་ཀྱི་མངོན་སུམ་གཉིས་པོ་དེ་འོ་དེ་ནང་བཞིན་གྱི་ཆོས་ལ་ཆོས་བཞག་གི་ཚུལ་དུ་འོ་དེ་འདྲ་ཅིག་ཁོ་གཉིས་སུ་སྣང་བ་མེད་པའི་ཚུལ་གྱིས་འོ་དེ་འདྲ་ཅིག་ཆགས་འགྲོ། ཡང་ན་ང་ཚོ་ཤེལ་དྭངས་མ་གཉིས་འདི་འདྲ་བྱས་ནས་ཁ་འདི་འདྲ་བྱས་ནས་ཕན་ཚུན་ཁ་སྦྱར་བཞག་པ་ཡིན། ཤེལ་དྭངས་མ་འདི་གི་གཟུགས་བརྙན་དེ་འདི་ཤེལ་དེའི་ནང་ལོགས་ལ་ཚུར་ཤར་བསྡད་ཡོད་རེད། ད་ཡིན་ན་ང་ཚོ་ལྟ་བ་ཡིན་ན་ངོ་བོ་དབྱེར་མེད་ག་རེ་ཁོ་གཉིས་གཉིས་ཀ་དྭངས་མ་ཡིན་སོང་ཙང་འོ་དེ་ནི་ཁོ་ཕན་ཚུན་གཅིག་གིས་གཅིག་གི་གཟུགས་བརྙན་དེ་གཅིག་གིས་གཅིག་གི་ནང་ལ་ཤར་ཡོད་པ་དེ་ང་ཚོ་དབྱེ་མཚམས་ཆོད་ཀྱི་ཡོད་མ་རེད་བ། འོ་དེ་ནང་བཞིན་འདྲ་བོ་ཅིག་དོན་དམ་བདེན་པ་མངོན་སུམ་དུ་རྟོགས་འོང་དུས་སྒང་ལ་དོན་དམ་བདེན་པ་ལ་གཉིས་སྣང་ནུབ་འགྲོ་གི་རེད། གཉིས་སྣང་ནུབ་ཟེར་ཡ་དེ་ད་དོན་དག་དེ་ཡུལ་ཡུལ་ཅན་དེ་འདྲ་གི་རྒྱང་ཆད་གཉིས་སུ་སྣང་བ་མེད་པ་འགྲོ། འོ་ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་འོ་ད་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་གི་ཐོག་ནས་འོ་ཁོ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གི་བདག་མེད་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་གི་དོན་དམ་བདེན་པ་དེ་འོ་དེ་ནི་ཆོས་ལ་ཆོས་བཞག་གི་ཚུལ་དུ་ཨ་ནི་ཁོ་མངོན་སུམ་དུ་རྟོགས་བསྡད་ཡོད་རེད་མ་གཏོགས་ཡུལ་ཡུལ་ཅན་ཅིག་གཉིས་སུ་སྣང་བ་འདྲ་བོ་ཐ་དད་ཀྱི་སྣང་བ་འདྲ་བོ་འོ་དེ་འདྲ་ཡོང་གི་ཡོད་མ་རེད། དེ་འདྲ་མེད་པའི་ཚུལ་གྱིས་འོ་དེ་ནི་རྟོགས་པར་བྱ་བ་ཡིན་པའི་ཆ་ནས་ཁོ་ལ་ཡང་དོན་དམ་བདེན་པ། བློ་དོན་དམ་པ། ད་དེ་དོན་དམ་བདེན་པ་ཟེར་ཡ་དེ་ཨ་ནི་སྤྱིར་བཏང་གི་ཆ་ནས་དོན་དམ་བདེན་པ་ཟེར་ཡ་གི་སྒྲ་བཤད་ཙམ་བྱས་པ་ཡིན་ན། ད་གཙོ་བོ་དེ་ཡུལ་ལ་གོ་དགོས། དོན་ཡང་ཡིན་དམ་པ་ཡང་ཡིན་པས་ན་དོན་དམ་བདེན་པ། ད་ང་ཤེས་བྱ་ནང་གི་ཤེས་བྱ་མཆོག་ཏུ་གྱུར་པ། རབ་དང་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ། འོ་དེ་ཡིན་པའི་ཆ་ནས་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་ན་དོན་དམ་བདེན་པ་ཟེར། སྟོང་པ་ཉིད་དེ་དོན་ཡང་རེད་དམ་པ་ཡང་རེད། གནས་ལུགས་མཐར་ཐུག་ཤེས་བྱ་མཆོག་ཏུ་གྱུར་པ། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཁོ་དོན་དམ་བདེན་པ་ཟེར་ལབ་དགོས་རེད། ད་དེ་མངོན་སུམ་དུ་རྟོགས་པའི་བློ་དེ་བྱས་ཙང་རང་ཉིད་མངོན་སུམ་དུ་བློ་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དེ་ནི་འོ་མངོན་སུམ་དུ་དེ་ནི་རྟོགས་པར་བྱ་བ་ཡིན་པའི་ཆ་ནས་དོན་དམ་བདེན་པ། འོ་ད་དེའི་ནང་ནས་ཀྱང་ཡུལ་ལ་གཙོ་བོ་གོ་དགོས་རེད། ཡ་ད་དེ། འདི་ནི་འཇུག་པ་ལས། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་བརྟགས་པ། དེ་ཉིད་བདག་ཅག་གང་དུ་མིག་དག་པས། མཐོང་དེ་དེ་ཉིད་དེ་བཞིན་འདིར་ཤེས་ཀྱིས། འོ་ད་དབུ་མའི་འཇུག་པའི་ནང་ལོགས་ལ་དེ་འདྲ་ཅིག་འོ་ཡོང་གི་རེད། འདི་ཚོ་གཅིག་པ་རེད། གཞི་བཤད་པ་དང་དོན་འདྲ་བ་ཡིན་ནོ། དཔེར་ན་ང་ཚོ་རབ་རིབ་ཟེར་ཡ་ཅིག་མིག་རབ་རིབ་ཀྱིས་བསླད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། དོན་དག་མིག་ལ་དེ་འདྲའི་རབ་རིབ་ཟེར་ཡ་གི་ན་ཚ་ཅིག་ཕོག་པ་ཡིན་ན་ད་ག་རེ་མཐོང་གི་རེད་ཟེར་དུས་སྒང་ལ། སོ་སོ་གི་ཅིག་སྐྲ་འདྲ་བོ་དང་དེ་འདྲའི་ཅིག་འདི་ཚོ་ཚང་མ་ལ་ཅིག་སྐྲ་འདྲ་བོ་དེ་འདྲའི་མར་ཟག་བསྡད་མཁན་འདྲ་བོ་དང་། ཅིག་ཕོར་པ་ནང་ལ་ཡིན་ན་འབུ་འདྲ་བོ་དང་དེ་འདྲའི་ཡོད་བསྡད་མཁན་འདྲ་བོ་དང་། ད་ཅིག་དེ་འདྲའི་མིག་ལ་འདྲ་མི་འདྲ་སྣང་བ་འདྲ་མི་འདྲ་སླེབས་ཡོང་གི་རེད། འོ་དེ། ད་མིག་ལ་འདྲ་མི་འདྲ་སྣང་ཡོང་གི་རེད། ད་ཡིན་ན་མིག་དག་པ་མིག་དེ་འདྲའི་རབ་རིབ་ཀྱི་མིག་མ་བསླད་པའི་མིག་དཔེ་གཙང་མ་གཙང་རྐྱང་ཡོད་བསྡད་མཁན་དཔེ་དེ་འདྲའི་ཅིག་གི་མི་ཅིག་གི་ཕར་ཕྱོགས་ལ་ལྟ་བ་ཡིན་ན། ཁོ་འདི་འབུ་འདུག་དེ་འདྲའི་སྐྲ་མར་ཟག་གི་འདུག་དེ་ཚོ་ཕར་སེལ་རོགས་གྱིས་དེ་འདྲའི་ལབ་པ་ཡིན་ན། ཨ་ནི་མིག་ཡག་པོ་ཡོད་མཁན་དེ་ནི་མིག་ལ་རབ་རིབ་ཀྱི་ན་ཚ་མེད་བསྡད་མཁན་ཅིག་གི་ཨ་ནི་ཅིག་ལྟ་འོང་དུས་སྒང་ལ་ཁྱོན་ནས་ཡོད་མ་རེད་བ་ད། མི་འདུག་དེ་མི་འདུག་དེ་འདྲ་མི་འདུག་ཟེར་ནས། འོ་ད་དེ་འདྲ་བྱས་ནས་ཁོ་ཏག་ཏག་ཅིག་ཕར་ཕྱོགས་ལ་ཀུན་ཏུ་དེ་ཡོད་པ་དང་རབ་རིབ་མི་ཡོད་པ་དང་མེད་པ་གི་ཁོ་གཙང་མ་གཙང་རྐྱང་ཕར་ཕྱོགས་ཁོ་གི་རབ་རིབ་དེ་སྣང་བསྡད་ཡོད་རེད། ད་མིག་གཙང་མ་ཡོད་མཁན་དེ་གི་དེ་སྣང་གི་ཡོད་མ་རེད། འོ་དེ། འོ་དེ་དཔེ་རེད་དཔེ། མིག་རབ་རིབ་ཀྱིས་བསླད་པའི་གང་ཟག་དེ་ང་ནང་བཞིན་གྱི་ད་གཉིས་སྣང་ཅན་གྱི་ཤེས་པ་ད་བདེན་འཛིན་དང་དེ་འདྲའི་ཡོད་དེ་ཉིད་གང་ཟག་ཁོ་ཅོག་ཙེ་འདྲ་བོ་སྣང་འོང་དུས་ག་ལ་ཅོག་ཙེ་དང་ཅོག་ཙེ་སྣང་ཚུལ་དང་ཅོག་ཙེ་རང་ངོས་ནས་ཡོད་པའམ་རང་བཞིན་གྱིས་ཡོད་པ་སྣང་ཚུལ་གཅིག་པ་ཡོད་དེ་ཉིད། སྣང་བ་ནང་བཞིན་དུ་སྣང་བ་ལ་སྣང་ཕྱོགས་ད་ག་རང་ལ་ཞེན་པ་ཡོད་དེ་ཉིད། འོ་དེ་ལ་ཡང་དེ་ནི་དཔེ་སྦྱར་རོ། མིག་དག་པ་དེ་ག་རེ་ཟེར་ན་སྟོང་ཉིད་མངོན་སུམ་དུ་རྟོགས་པ། འོ་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་དེ་འདྲའི་ལ་སྦྱར་དགོས་རེད། ད་མིག་རབ་རིབ་ཀྱིས་བསླད་པའི་ད་གིན་གི་ཁོ་ཕར་ཕྱོགས་ཡུལ་དང་གཙང་མ་མ་མཐོང་བ་དང་དེ་ནས་ཅིག་འདྲ་མི་འདྲ་འབུ་འདྲ་བོ་དང་ཅིག་སྐྲ་ཟ་གི་ཡོད་པ་མཐོང་བ་ནང་བཞིན་དུ། འོ་ང་དང་ང་ཞེས་བྱ་བའི་གང་ཟག་དེ་གི་ཡུལ་ག་འདྲ་ཅིག་སྣང་བ་ཡིན་ན་ཡང་ཁོ་ཡུལ་དེ་ཚོ་གཉིས་སུ་སྣང་བའི་ཚུལ་གྱིས་སྣང་བ་དང་། དགག་བྱ་བདེན་པར་གྲུབ་པ་སྣང་གི་ཡོད་རེད། ཡུལ་ཡུལ་ཅན་ཐ་དད་དུ་སྣང་གི་ཡོད་རེད། ཀུན་རྫོབ་ཀྱི་སྣང་བ་ཚང་མ་དེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་དེ་ནི་མཉམ་གཞག་ལ་ཡང་ཨ་ནི་དེ་འདྲའི་དེ་ཡོད་མ་རེད། ད་གིན་མིག་གཙང་མ་གཙང་རྐྱང་ལ་ཡང་དེ་འདྲའི་གི་རབ་རིབ་ལ་སོགས་པའི་སྣང་བ་མེད་པ་ནང་བཞིན་དུ། འོ་དེ་འདྲའི་དགག་བྱ་དང་འོ་གཉིས་སུ་སྣང་བའི་སྣང་བ་དེ་ཡོང་གི་ཡོད་མ་རེད། འོ་དེ་ཚོ་དེ་ཉིད་བདག་ཅག་གང་དུ་མིག་དག་པས་མཐོང་སྟེ་དེ་ཉིད་དེ་བཞིན་འདིར་ཤེས་ཀྱིས་ཟེར་བ་དེ་ནང་བཞིན་མིག་དག་པ་གི་ཕར་ཕྱོགས་ལ་ཡང་དེ་ནི་རབ་རིབ་ལ་སོགས་པ་དེ་འདྲའི་གི་ཅིག་མེད་པ་དེ་ཚོ་གི་དག་པ་མཐོང་བ་ནང་བཞིན་དུ་འཕགས་པའི་འོ་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་འོ་དེ་ནི་འཕགས་པའི་མཉམ་གཞག་གི་ཡང་དེ་ནང་བཞིན་ཅིག་ཡུལ་དེ་གཙང་མ་གཙང་རྐྱང་ཁོ་ཡུལ་གྱི་གནས་ལུགས་ཇི་བཞིན་ཅིག་ཏུ་མཐོང་བ་མ་གཏོགས་དེ་ལས་ཅིག་རབ་རིབ་པ་དེ་འདྲ་མི་འདྲ་དེ་འདྲའི་སྣང་ཡ་འདྲ་མི་འདྲ་ཡོང་གི་མ་རེད། སྣང་བ་འདྲ་མི་འདྲ་སླེབས་གི་མ་རེད། ཞེས་བཤད་པ་དང་དོན་འདྲ་བ་ཡིན་ནོ། ད་གང་ཟག་དང་ཕུང་པོ་མཚན་གཞི་ད་ཀུན་རྫོབ་བདེན་པ་དེ་དོན་དམ་བདེན་པ་དེ་རེད། དོན་དམ་བདེན་པ་དེ་ག་རེ་རེད་ཟེར་དུས་སྒང་ལ་དོན་དམ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་དོན་དམ་བདེན་པ་རེད། ག་རེ་རེད་ཟེར་ཏེ་རང་ཉིད་མངོན་སུམ་དུ་རྟོགས་པའི་དེ་ནི་མངོན་སུམ་ཚད་མ་དེ་གི་གཉིས་སུ་སྣང་བའི་ཚུལ་གྱིས་དེ་ནི་རྟོགས་པ་མ་ཡིན་པར་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཆ་ནས། འོ་དེ་ནི་ག་རེ་རེད་ཟེར་དུས་སྒང་ལ་དོན་དམ་བདེན་པ་ཆགས་བསྡད་ཡོད་རེད། འོ་དེ་སོ། ད་ཀུན་རྫོབ་བདེན་པ་དེ་རེད་དེ། གང་ཟག་དང་ཕུང་པོ་མཚན་གཞི་ད་གིན་གང་ཟག་དང་ཕུང་པོ་རང་བཞིན་མེད་པ་རང་བཞིན་གྱིས་དབེན་པ་ཟེར་དུས་དེ་དག་གི་སྟོང་པ་ཉིད་དང་ཆོས་ཅན་ལ་སོགས་ད་ད་ལྟ་སྟོང་གཞི་ཆོས་ཅན་ཁོ་རང་ཉིད་དུ་གང་ཟག་དང་ཕུང་པོ་གཉིས་པོ་དེ་མཚན་གཞི་རེད། དེ་ཀུན་རྫོབ་བདེན་པ་ཡིན་པ་མཚོན། འོན་ཏེ་ཀུན་རྫོབ་བདེན་པ་ཡིན་པར་བརྗོད་དེ། རང་ཉིད་དངོས་སུ་རྟོགས་པའི་བློ་མངོན་སུམ་ཚད་མ་དེ་ལ་རང་ཉིད་གཉིས་སུ་སྣང་བའི་སྒོ་ནས་རྟོགས་པར་བྱ་བའོ། འོ་ཅེ། བློ་ནི་ཀུན་རྫོབ་ཡིན་པར་བརྗོད། བློ་ཀུན་རྫོབ་པ་གཉིས་སྣང་ཅན་གྱི་ཤེས་པ་དེ་གིས་དངོས་སུ་རྟོགས་པར་བྱ་བ་ཡིན་པའི་ཆ་ནས། ཀུན་རྫོབ་བདེན་པ་ཟེར། རང་ཉིད་མངོན་སུམ་དུ་རྟོགས་པའི་མངོན་སུམ་གྱི་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཆ་ནས་ཀུན་རྫོབ་ཏུ་གང་ཟག་དང་ཕུང་པོ། ང་དང་ངའི་ཕུང་པོ་ཅོག་ཙེ་དང་ད་དེ་ལ་སོགས་པ་དེ་ཚོ་ཚང་མ་ཀུན་རྫོབ་བདེན་པ་རེད། ག་རེ་རེད་ལབ་པ་ཡིན་ན་རང་དངོས་སུ་རྟོགས་པའི་ཨ་ནི་མངོན་སུམ་ཚད་མ་དེ་གི་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད། མཚན་མ་འདྲ་མི་འདྲ། འོ་ད་དེ་ནས་ཅིག་སྣང་ཚུལ་འདྲ་མི་འདྲ་གི་ཐོག་ནས་རྟོགས་ཀྱི་ཡོད་སོང་ཙང་འོ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཆ་ནས་ཀུན་རྫོབ་བདེན་པ་ཟེར་དགོས་རེད། འོ་འདི་རེད། འོ་ད་དེ་ནས་སྣང་ཚུལ་གྱི་ཐོག་ནས་དེ་ནས་བདེན་གཉིས་ཀྱི་རྣམ་གཞག་དེ་དེ་འདྲ་བཤད་དགོས་རེད། ཤེས་པ་ལ་སྣང་ཚུལ་གྱི་ཐོག་ནས། འདི་དག་གི་མཐའ་དཔྱོད་རྒྱས་པར་ནི་རྗེ་ཉིད་ཀྱིས་མཛད་པའི་འཇུག་པའི་རྣམ་བཤད་ལས་ཤེས་པར་བྱའོ། འོ་ད་དེ་ག་རང་རེད། ད་འདི་ཚོའི་སྐོར་བདེན་གཉིས་ཀྱི་རྣམ་གཞག་ད་མུ་གེ་ཨ་ནི། ག་རེ་ཟ། ད་དེ་ཡང་དེ་ཁ་ཐུག་དྲན་གི་མི་འདུག་དོན་དག་ག་རེ་རེད་ཟེར་ན་ད་ལྟ་དབུ་མ་འཇུག་པ་གི་དེ་ནི་བདེན་གཉིས་ཀྱི་སྐབས་ལ་ཡ་དེ་ནི། འོ་དེ་ནི་ད་ལྟ་ད་དབུ་མ་དགོངས་པ་རབ་གསལ་ནང་ལ་དཔེ་མི་སྲིད་ཀྱི་འོ་དེ་ནི་གསལ་པོ་ཡོད་རེད། ད་དེ་ལ་ངེས་པར་དུ་སོ་སོ་གི་སློབ་སྦྱོང་དང་འོ་དེ་ནི་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ། ང་ཚོ་ལ་ཡང་མ་བསླབ་བྱ་གནང་དགོས་རེད་བ། བདེན་གཉིས་ཀྱི་མཚན་ཉིད་འདི་ལྟར་ཞིབ་ཏུ་བྱ་དགོས་པ་ནི་སངས་རྒྱས་ཀྱིས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་ཉིད་ཀྱིས་ཇི་ལྟ་བ་མཁྱེན། ཇི་སྙེད་པ་མཁྱེན་པ་དེས་ཇི་ལྟ་བ་མཁྱེན་མཁྱེན་ཡང་། དེ་ནི་ཇི་ལྟ་བ་ཆུ་ལ་ཆུ་བཞག་དང་ཇི་སྙེད་པ་ལ་གཉིས་སྣང་དང་བཅས་པའི་མཁྱེན་པ་རྣམས་ལ་ཡང་དེ་ནི་ཁྱབ་པའི་དབང་དུ་བྱས་པའོ། ད་ལྟ་གི་གང་ལ་ཡང་རང་མངོན་སུམ་དུ་རྟོགས་པའི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་ཟེར་ནས་བྱུང་། དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་སློབ་མི་སློབ་ཀྱི་དེ་ནི་ད་ཤེས་པ་ཐམས་ཅད་ལ་དེ་ནི་ཁྱབ་པའི་དབང་དུ་བྱས་ནས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་གང་ལ་ཡང་སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཨ་ནི་སངས་རྒྱས་འཕགས་པའི་རྣམ་མཁྱེན་ལ་ཡང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་ཏེ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར་དུས་གང་ལ་གཙོ་བོ་དེ། དོན་དམ་བདེན་པའམ་སྟོང་པ་ཉིད་རྟོགས་པའི་ཆ་ནས། དེ་མཁྱེན་པའི་ཆ་ནས་བཞག་པའི་མཁྱེན་པ་དེ་ལ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟེར། གཙོ་བོ་ཀུན་རྫོབ་པའི་དེ་ནི་ཆོས་དེ་ཚོ་མཁྱེན་པའི་ཆ་ནས་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཟེར་ན་གཉིས་ཡོང་གི་ཡོད་རེད། དེ་གཉིས་དེ་གི་ག་རེ་རེད་ཟེར་དུས་གང་ཁོང་གི་ཐུགས་རྒྱུད་ལ་ཡོད་པའི་ཇི་ལྟ་བ་རྟོགས་པའི་གི་རྣམ་མཁྱེན་དེ་གི་ཡང་ཇི་སྙེད་པའི་ཆོས་ཚང་མ་དེ་མཁྱེན་གི་རེད། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་འདི་ཡང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དོན་དམ་བདེན་པའི་ཆོས་དེ་མཁྱེན་གྱི་ཡོད་རེད། ཡིན་ན་ཇི་ལྟ་བ་རྟོགས་པའི་ག་རེ་ཟ་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་འདི་ཇི་ལྟ་བ་རྟོགས་པའི་སྐབས་ལ་ཇི་ལྟ་བ་དེ་ག་རེ་རེད་ཟེར་ཏེ་ཁོ་ཆུ་ལ་ཆུ་བཞག་གི་ཚུལ་དུ་རྟོགས་ཀྱི་རེད་མ་གཏོགས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས་ཇི་སྙེད་པའི་ཆོས་དེ་ཚོ་རྟོགས་ཀྱི་རེད། ཡིན་ན་ཡང་དེ་རྟོགས་པའི་གནས་སྐབས་ལ་ཡང་ཁོ་ཀུན་རྫོབ་ཀྱི་སྣང་བ་ཡོད་པའི་ཆ་ནས་ཚུལ་གྱིས་རྟོགས་ཀྱི་ཡོད་རེད། འོ་འདི་རེད། དོན་དག་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད། འོ་འདི་གསུང་གི་རེད། འོ་ཇི་སྙེད་པ་ལ་གཉིས་སྣང་དང་བཅས་པའི་མཁྱེན་པ་རྣམས་ལ་ཡང་ཁྱབ་པའི་དབང་དུ་བྱས་པའོ། འོ་དེ་རེད། ད་སངས་རྒྱས་ཀྱིས་ཀུན་རྫོབ་པའི་ཆོས་ཐམས་ཅད་ཡང་མཁྱེན་གྱི་རེད། དོན་དམ་པའི་ཆོས་ཐམས་ཅད་ཡང་མཁྱེན་གྱི་རེད། འོ་ནི་མཁྱེན་སྟངས་དེ་ག་འདྲ་རེད་ཟེར་དུས་སྒང་ལ་བྱས་ཙང་འོ་དེ་ནི་སངས་རྒྱས་ལ་ཀུན་རྫོབ་ཀྱི་སྣང་བ་ཡོད་པར་ཐལ་ཟེར་ན་དེ་འདོད་ཟེར་དགོས་ཀྱི་ཡོད་རེད། ཡོད་རེད་བ་ཡ། ཅོག་ཙེ་མཁྱེན་གྱི་ཡོད་རེད། དེ་ནི་ཅིག་ད་དོན་དག་འགྲོ་བ་རིགས་དྲུག་གི་རྣམ་གཞག་ལ་སོགས་པ་དང་བདེན་པ་བཞི་གི་རྣམ་གཞག་ལ་སོགས་པ་ས་དང་ལམ་གྱི་རྣམ་གཞག་དང་ཕར་ཕྱིན་དྲུག་གི་རྣམ་གཞག་ལ་སོགས་པ་དེ་ཚོ་ཚང་མ་སངས་རྒྱས་ཀྱིས་མ་མཁྱེན་ཟེར་ན་འགྲིག་གི་མ་རེད་བ། བདེན་པ་གཉིས་ཀྱི་རྣམ་གཞག་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་དགོས། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན། ཀུན་རྫོབ་བདེན་པ་མ་མཁྱེན་ཟེར་ན་འགྲིག་ས་མ་རེད་བ་ཡ། ད་གིན་ཡོད་ཀྱི་སྒང་ལ་ཡ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཟེར་དུས་སྒང་ལ་ཁོ་ལ་ཐམས་ཅད་མཁྱེན་པ་ཟེར་དགོས་ག་རེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད་གསུངས་ཚར་བ། ད་དེ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན། ཀུན་རྫོབ་བདེན་པ་མ་མཁྱེན་ཟེར་ན་འགྲིག་ས་མ་རེད་བ། འོ་འདི་རེད། དོན་དག་ཀུན་རྫོབ་བདེན་པ་ཡང་མཁྱེན་གྱི་རེད། དོན་དམ་བདེན་པ་ཡང་མཁྱེན་གྱི་རེད། ཡང་མཁྱེན་ཚུལ་དེ་ག་འདྲ་ཅིག་མཁྱེན་དགོས་རེད། འོ་དེ་ནི་ཁོ་གི་རྒྱུད་ཀྱི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་གིས་ཀུན་རྫོབ་བདེན་པ་རྟོགས་འོང་དུས་སྒང་ལ་གཉིས་སྣང་དང་བཅས་པའི་ཚུལ་གྱིས་མཁྱེན་གྱི་ཡོད་རེད། ཁོ་གི་རྒྱུད་ཀྱི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་གིས་དོན་དམ་བདེན་པ་རྟོགས་པའི་སྐབས་ལ་ཡང་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད། ཁོང་གི་ཐུགས་རྒྱུད་ཀྱི་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ་གིས་ཇི་ལྟ་བ་རྟོགས་འོང་དུས་སྒང་ལ་ཇི་ལྟ་བ་དེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ་གིས་འདི་ནི་ག་རེ་ཟ་ཀུན་རྫོབ་ཀྱི་ཆོས་རྟོགས་འོང་དུས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་ཀྱི་ཡོད་རེད། འདི་འདྲ་ཅིག་ཇི་སྙེད་པ་ལ་གཉིས་སྣང་དང་བཅས་པའི་མཁྱེན་པ་རྣམས་ལ་ཡང་ཁྱབ་པའི་དབང་དུ་བྱས་པའོ། ཁ་ཅིག་ད་དེ་ལ་ཡང་དོགས་པ་ཅིག་དབུ་མ་ལ་འཇུག་པའི་རྣམ་བཤད་ཀྱི་དོན་ཞིབ་ཏུ་མ་རྟོགས་པར། སངས་རྒྱས་ཀྱི་ཡེ་ཤེས། ད་འདི་ཡེ་ཤེས་ཟེར་ཡ་དེ་ལ་ཡང་གུ་གུ་རྒྱབ་བཞག་འདུག་གུ་གུ་མ་རེད། འདི་འགྲེང་བུ་རེད། ཡེ་ཤེས། ཡེ་ཤེས་ཟེར། སངས་རྒྱས་ཀྱི་ཡེ་ཤེས་དེ་ཉིད་ལ། རང་ཉིད་སྣང་བ་འདོད་པ་ནི་རིགས་པ་དང་འགལ་ཏེ། ཡང་ཁ་ཅིག་གིས་དེ་ནི་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་གྱི་དོན་ཞིབ་ཏུ་མ་རྟོགས་ནས། དེའི་དགོངས་པ་ཇི་ལྟ་བ་བཞིན་དུ་མ་རྟོགས་པར། སངས་རྒྱས་ཀྱི་དེ་ནི་ཡེ་ཤེས་ལ་ཡང་ཁོ་རང་ཁོ་རང་ལ་སྣང་གི་རེད་ཟེར་ནས་ཡང་དེ་འདྲ་ཅིག་གསུང་གི་འདུག་ཟེར། འོ་དེ་སྣང་གི་མ་རེད། དེ་འགྲིག་གི་མ་རེད་ཟེར། ཡེ་ཤེས་དེ་ཉིད་ལ་རང་ཉིད་སྣང་བར་འདོད་པ་ནི་རིགས་པ་དང་འགལ་ཏེ། དེ་རིགས་པ་དང་འགལ་གི་རེད། ག་རེ་རེད། སྣང་ཚུལ་ལས། ག་རེ་ཟེར། སྣང་ཚུལ་གཉིས་ལས་མ་འདས། སྣང་ཚུལ་ལ་གཉིས་ཡོད། གཉིས་མ་གཏོགས་ཡོད་མ་རེད། ཡང་ན་ནི་ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་དགོས་རེད། ཡང་ན་ནི་ཟླ་བ་དང་སྐར་མ་ལྟ་བུ་སྣང་དགོས་རེད། སྣང་ཚུལ་དེ་གཉིས་ངོ་བོ་ཐ་དད་པའི་ཚུལ་གྱིས་སྣང་དགོས་རེད། ཡང་ན་ནི་ངོ་བོ་གཅིག་པའི་ཚུལ་གྱིས་སྣང་དགོས་རེད། སྣང་ཚུལ་དེ་གཉིས་ལས་མ་འདས་པ་རེད། སྣང་ཚུལ་གཉིས་ལས་མ་འདས་པས་ཐ་དད་དུ་སྣང་ན་ནི། ད་ཁོ་སངས་རྒྱས་ཀྱི་ཡེ་ཤེས་དེ་ཉིད་ཡེ་ཤེས་ཁོ་རང་དང་ཐ་དད་དུ་སྣང་བ་ཡིན་ན་ནི་ཁོ་རང་ཁོ་རང་དང་ཐ་དད་ཆགས་འགྲོ། ག་རེ་རེད། སངས་རྒྱས་ཀྱི་ཐུགས་རྒྱུད་ལ་འཁྲུལ་བ་མངའ་གི་མ་རེད། སངས་རྒྱས་ཀྱི་རྒྱུད་ལ་ཡང་འཁྲུལ་ཤེས་ཁྱོན་ནས་ཡོད་མ་རེད་བ། སངས་རྒྱས་ཀྱི་རྒྱུད་ལ་འཁྲུལ་ཤེས་ཡོད་ནས་འཁྲུལ་ཤེས་ཟད་པར་སྤངས་ཚར་ཡིན་སོང་ཙང་སངས་རྒྱས་ཀྱི་རྒྱུད་ལ་སངས་རྒྱས་ཀྱི་མཁྱེན་པ་ལ་མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་ཀྱི་ཡོད་རེད་བ། མ་འཁྲུལ་བའི་ཤེས་པ་ཡིན་དགོས་ཀྱི་ཡོད་སོང་ཙང་། ཁོ་རང་ཁོ་རང་དང་ཐ་དད་དུ་སྣང་གི་རེད་ལབ་པ་ཡིན་ན་ནི་ཁོ་རང་ཁོ་རང་དང་ཐ་དད་ཆགས་འགྲོ། ག་རེ་རེད་ཟེར་ན་ཁོ་སྣང་ཚུལ་དང་གནས་ཚུལ་མཐུན་དགོས་རེད། སངས་རྒྱས་ཀྱི་མཁྱེན་པ་ལ་སྣང་ཚུལ་དང་གནས་ཚུལ་མཐུན་དགོས་པའི་རྒྱུ་མཚན་ག་རེ་རེད། སངས་རྒྱས་ཀྱི་མཁྱེན་པ་དང་མ་འཁྲུལ་བ་རེད། ཁོ་མ་འཁྲུལ་བ་ཡིན་སོང་ཙང་ཁོ་སྣང་ཚུལ་དང་གནས་ཚུལ་ངེས་པར་དུ་མཐུན་དགོས་ཀྱི་ཡོད་རེད། ཁོ་རང་ཐ་དད་དུ་སྣང་བ་ཡིན་ན་ད་ག་རང་ཐ་དད་དངོས་ཡོད་གནས་སྟངས་ལ་ཐ་དད་ཡིན་དགོས་རེད། ཁོ་ཐ་དད་དུ་མ་སྣང་བ་ཡིན་ན་ཁོ་ཐ་དད་མ་ཡིན་དགོས་ཀྱི་རེད། འོ་དེ་གསུང་དགོས་རེད། ཐ་དད་དུ་སྣང་ན་ནི་སངས་རྒྱས་ཀྱི་ཡེ་ཤེས་དེ། དེའི་འོག་ཏུ་ལ་ཡེ་ཤེས་ད་ག་རང་ཡེ་ཡ་འདྲ་བའི་ཡེ་འདུག་གང་དུ་ལ་ཡ་གི་ཡི། འོ་དེ་ནོར་བ་རེད། ཡེ་ཤེས། དེ་ནི་སྣང་ཡུལ་ལ་འཁྲུལ་བ་མི་སྲིད་པས་ད་ག་རང་རེད་འདུག་རང་ཉིད་རང་དང་ཐ་དད་དུ་ཁས་ལེན་དགོས་ལ། གལ་སྲིད་གཉིས་མེད་ཐ་དད་དུ་སྣང་གི་ཡོད་པ་ཡིན་ན། ཁོ་སྣང་ཡུལ་ལ་འཁྲུལ་བ་མི་སྲིད་པ་རེད། ཁོ་སྣང་ཚུལ་དང་གནས་ཚུལ་མཐུན་དགོས་ཀྱི་རེད། དེ་ཡིན་པ་ཡིན་ན་རང་ཉིད་རང་ཉིད་དང་ཐ་དད་ཡིན་དགོས། ཐ་དད་ཁས་ལེན་གྱི་བྱེད་ཀྱི་རེད། དེ་ཁས་ལེན་གྱི་མ་རེད་བ། ང་ཚོ་ཁོ་རང་ཁོ་རང་དང་ཐ་དད་ཡིན་ལབ་དགོས་མ་རེད་བ། དཔེར་ན་ང་ཚོ་འགྲོ་ཁྱེད་རང་ ཁྱེད་རང་གཅིག་རེད་ཐ་དད་རེད་ལབ་ན་ང་རང་གཅིག་རེད་ཟེར་གི་རེད་མ་གཏོགས་ཐ་དད་རེད་ལབ་གི་མ་རེད་བ། ད་ག་ནང་བཞིན་གི་འདི་དེབ་དེ་གཅིག་རེད་ཐ་དད་རེད་ཟེར་ན་དེབ་གཅིག་རེད་ཟེར་གི་མ་གཏོགས་དེབ་ཐ་དད་རེད་ལབ་གི་མ་རེད་བ། འདི་དེབ་དེ་དང་འདི་དེབ་དེ་དང་འདི་དེབ་དེ་ཐ་དད་རེད་པས་ཟེར་ན་ཐ་དད་ཁྱོན་ནས་རེད་མ་རེད་ལབ་གི་རེད། འདི་དེབ་དེ་གཅིག་མ་ཅོག་ཙེ་སྒང་ལ་དེབ་གཅིག་མ་གཏོགས་དེབ་གཉིས་མི་འདུག་ལབ་གི་རེད་བ། དེ་ཁོ་རང་ཁོ་རང་དང་ང་ཚོ་ནམ་རྒྱུན་ན་གཞི་གྲུབ་ན་ཁྱོད་ཁྱོད་དང་གཅིག་ཡིན་པས་ཁྱབ། དགོས་ཏེ་ཁྱོད་ཁྱོད་ཀྱི་ལྡོག་པ་ཡིན་པས་ཁྱབ་པའི་ཕྱིར། ང་ཚོ་ལྡོག་པ་ངོས་འཛིན་ཟེར། ད་ལྡོག་པ་ངོས་འཛིན་ཟེར་འགྲོ། ངོ་བོ་གཅིག་ཐ་དད་ཟེར་འགྲོ། དངོས་འགལ་གྱི་རིགས་པ་ཟེར་འགྲོ། ང་ཚོ་བསྡུས་གྲྭ་ནང་རིགས་ལམ་འཕྲུལ་གྱི་ལྡེ་མིག་རིགས་ལམ་སྒོ་བརྒྱ་འབྱེད་པའི་འཕྲུལ་གྱི་ལྡེ་མིག་ཟེར། འོ་ད་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཁ་ཤས་ཀྱིས་ཅིག་རིགས་ལམ་དེ་ནས་སྦྱང་བ་ཡིན་ན་ཅིག་ཨོ་དེ་ནས་ཅིག་ཨོ་དེ་ནས་འགྲིག་གི་མེད་པའི་ཕྱོགས་ལ་ཅིག་དེ་ནས་གསུང་ཉེན་འདུག་ད་དེ་ཚོ་ཧ་ཅང་གི་དེ་ཨོ་དེ་ནས་ཁོ་གར་ཟ་ད་ཡིན་ན་ཡང་ད་ཅིག་དེ་ཚོ་ལ་ཐུགས་བསམ་བཞེས་ས་ཡོད་ཀྱི་རེད། ད་ཡིན་ན་ཡང་དེ་ཁོ་དཔེ་དེ་ཁ་ཅིག་དང་པོ་ནས་དེ་ཡག་པོ་ཡོད་མ་རེད་ལབ་བཞག་པ་ཡིན་ན་དཔེ་ཁྱོན་ནས་ནོར་བ་རེད་དེ། ང་དང་ང་ཞེས་བྱ་བའི་གང་ཟག་གིས་ད་དེ་ཁོ་ཅིག་རྩོད་པ་རང་གི་དེ་ནས་ཅིག་དེ་འདྲ་འགྲོ་བ་བྱས་པ་ཡིན་ན་ད་དེ་ལ་ཡང་དགོས་པ་ཞེ་དྲག་ཅིག་མི་འདུག་འགྲོ་ལབ་པ་ཡིན་ན་ཡང་དེ་འདི་མ་རེད་བ། རང་རང་སོ་སོ་གི་ཅིག་གི་ཤེས་རབ་འཕེལ་བ་ཆེད་དུ། ཤེས་རབ་དང་སོ་སོ་ཁ་བདེ་པོ་དང་ཤེས་རབ་མྱུར་པོ་དང་ཤེས་རབ་གསར་བ་མྱུར་བ་ཟབ་པ་དེ་འདྲ་ཡོང་བའི་ཆེད་དུ་དང་དྲན་པ་གསལ་པོ་ཡོད་པ་དེ་འདྲ་ལ་ཕན་ཐོགས་ཡོང་གི་འདུག་བ་དེ། འོ་དེ་ནས་ད་ཅིག་ཉམས་ལེན་དང་དེ་འདྲ་ལ་བསམ་བློ་མ་བཏང་བ་ཡིན་ན་ཡང་ང་ཚོ་འོ་ཅིག་ཕྱིའི་རིག་གནས་དང་དེ་གར་ཟ། དེ་འདྲ་གི་ཅིག་ང་ཚོ་འདྲ་མི་འདྲ་དེ་འདྲ་སྦྱང་བ་ལ་ཡང་རིགས་ལམ་དུ་ཡོད་པ་ཡིན་ན་ད་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་ད་མང་པོ། དེ་ནས་ཉམས་མྱོང་གི་ཐོག་ནས་དེ་འདྲའི་བཤེས་གཉེན་མང་པོ་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་གང་ལ་ད་དེ་འོ་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཡ་ད་དེ་འགྲིག་འདུག་ཡེ་ཤེས་སྣང་ཡུལ་ལ་འཁྲུལ་བ་མི་སྲིད་པས་རང་ཉིད་དང་རང་ཉིད་རང་ཉིད་དུ་ཐ་དད་དུ་ཁས་ལེན་དགོས་ལ། ད་ཆུ་ལ་ཆུ་བཞག་གི་ཚུལ་དུ་སྣང་ན། ད་དོན་དག་ངོ་བོ་གཅིག་པའི་ཚུལ་གྱིས་སྣང་ན་ཆུ་ལ་ཆུ་བཞག་གི་ཚུལ་གྱིས་ཁོ་དེ་ནས་ཐ་དད་ཀྱི་སྣང་བ་ནུབ་པའི་ཚུལ་གྱིས་སྣང་བ་ཡིན་ན་ནི། ཁོ་སྣང་ན་ནི་སངས་རྒྱས་ཀྱི་ཡེ་ཤེས་ལ་ཡེ་ཤེས་ཁོ་རང་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་ཐ་དད་ཀྱི་སྣང་བ་ནུབ་པའི་ཚུལ་གྱིས་ཁོ་ལ་སྣང་གི་ཡོད་ད་ནི་དེ་ཉིད་དོན་དམ་བདེན་པར་ཐལ་བར་ལྡོག་ཏུ་མེད་དོ། ད་དེ་ཡིན་པ་ཡིན་ན་དེ་ནི་ག་རེ་ཟེར་དུས་གང་ལ་ཁོ་དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་དོན་དམ་བདེན་པ་ཆགས་འགྲོ་གི་རེད། ག་རེ་རེད། རང་ཉིད་མངོན་སུམ་དུ་རྟོགས་པའི་དེ་ནི་ཁྱོད་མངོན་སུམ་དུ་རྟོགས་པའི་བློ་དེ་ཡང་གཉིས་སུ་སྣང་བ་གཉིས་སྣང་དུ་བྱས་པའི་ཚུལ་གྱིས་རྟོགས་པ་མ་ཡིན་པར་དེ་ནི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཆགས་འགྲོ་གི་འདུག་ཨ། འོ་དེ་ཡིན་པ་ཡིན་ན་དོན་དམ་བདེན་པ་ཆགས་དགོས་རེད། ད་གི་དེ་ནི་དོན་དམ་བློ་ཡི་ག་རེ་ཟ། དོན་དམ་བློ་ཡི་སྤྱོད་ཡུལ་མིན། འོ་དེ་རེད། བློ་གཉིས་སྣང་ཅན་གྱི་སྤྱོད་ཡུལ་མ་རེད། གཉིས་སུ་སྣང་བ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་རེད། འོ་དེ་གསུང་དགོས་རེད། ལྡོག་ཏུ་མེད་དོ། སངས་རྒྱས་ཀྱི་ཡེ་ཤེས་ཡང་དེའི་འོག་ཏུ་ལ་ཡང་ད་གུ་རྒྱབ་འདུག་ཡང་གུ་འོ་དེ་གུ་མ་རེད། ཡ་གུ་ཡི་མ་རེད། ཡ་འགྲེང་བུ་ཡེ། ཡེ་ཤེས་རང་ཉིད་ལས་ལྡོག་པ་ཐ་དད་པའི་རང་དང་གྲུབ་བདེ། འདི་རང་དང་གྲུབ་བདེ་ངོ་བོ་གཅིག་པ་མཐའ་དག་ལ་སྣང་ནས་རྟོགས་ལ། སངས་རྒྱས་ཀྱི་ཡེ་ཤེས་རང་ཉིད་ལས་ལྡོག་པ་ཐ་དད་པའི་རང་དང་གྲུབ་བདེ་ངོ་བོ་དེ་ནི་གཅིག་པ་མཐའ་དག་ལ་སྣང་ནས་རྟོགས་ལ། ད་ག་རེ་རེད་ཟེར་དུས་གང་སངས་རྒྱས་ཀྱི་ཡེ་ཤེས། སངས་རྒྱས་ཀྱི་དེ་ནི་ད་ཇི་ལྟ་བ་རྟོགས་པའི་ད་ཨ་ལས་ཡེ་ཤེས་རང་རྟོགས་པ་དེ་བྱས། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་དང་གྲུབ་བདེ་དེ་ནི་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་པའི་དངོས་པོ་དང་དེ་མི་རྟག་པ་དང་ད་དེ་འདྲ་མང་པོ་ཡོད་རེད། འོ། དེ་ཚོ་ངོ་བོ་གཅིག་པ་མཐའ་དག་ཁོ་དང་ངོ་བོ་གཅིག་པ་རེད། ག་རེ་ཟེར། ཁོ་དང་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཟེར་ཡ་ཅིག་ཡོད། ང་ཚོ་ན་ནིང་དེ་དེ་ཚོ་སྦྱངས་ཡོད་བསམ་སོང་། ང་ཚོ་རིགས་ལམ་གྱི་སྐབས་ལ། ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཟེར་དུས་གང་ལ་སངས་རྒྱས་ཀྱི་ཡེ་ཤེས་མི་རྟག་པ་དང་དེ་དངོས་པོ་དང་དེ་འདུ་བྱེད་དང་འོ་དེ་སྐྱེས་པ་ལ་སོགས་པ་ཁོ་དང་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཁོ་དང་ངོ་བོ་གཅིག་པ་རེད། ལྡོག་པ་ཐ་དད་རེད། ངོ་བོ་གཅིག་པ་རེད། ཨོ་ཧོ། ཨོ་དེ་གསུང་དགོས་རེད་དེ། འདི། རང་ཉིད་ལས་ལྡོག་པ་ཐ་དད་པའི། ཁོ་ནི་ལས་ལྡོག་པ་ཐ་དད་རང་དང་གྲུབ་བདེ་ངོ་བོ་གཅིག་པ་མཐའ་དག་ལ་སྣང་ནས་རྟོགས་ལ། དེ་ཚོ་ད་དེ་ནི་སངས་རྒྱས་ཀྱི་ཡེ་ཤེས་ཀྱི་དེ་ཚོ་གར་ཁོ་རང་དང་གྲུབ་བདེ་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཁོ་རང་དང་ལྡོག་པ་ཐ་དད་པའི་ཁོ་བྱས་པ་དང་ཁོ་མི་རྟག་པ་ལ་སོགས་པ་དེ་ཚོ་ཁོ་ལ་སྣང་ནས་རྟོགས་ཀྱི་ཡོད་རེད། སྣང་ནས་རྟོགས་ལ། ཤེས་རྟོགས་ཀྱི་ཐ་སྙད་འདོགས་སམ་མི་འདོགས་ཀྱང་རུང་། རང་ཉིད་ལ་རང་ཉིད་མི་སྣང་ཡང་རྟོགས་པའོ། དོན་དག་སངས་རྒྱས་ཀྱི་དེ་ནི་མཁྱེན་པའི་ཡེ་ཤེས་ལ་དོན་དག་ག་རེ་ཟེར། ཤེས་རྟོགས་ཀྱི་ཐ་སྙད་བཏགས་ན་མ་བཏགས་ན་རེད། ག་རེ་ཟེར། རང་ཉིད་ཀྱིས་རང་ཉིད་རྟོགས་དགོས་རེད། ཡིན་ན་ཡང་ཁོ་སྣང་ནས་རྟོགས་དགོས་མ་རེད། རྟོགས་ལ་དངོས་རྟོགས་ཤིག་དང་རྣམ་པ་ཤར་དང་མ་ཤར་བའོ་ཟེར། ད་དེ་ཚོ་གི་ཡང་རིགས་པ་དེ་ཚོ་ཡང་འདི་ག་རེ་རེད་ཟེར། འོ་དེ་ཡང་ང་ཚོ་རིགས་ལམ་འགྲོ་གི་ཐོག་ནས་དང་པ་ཡིན་ན་འདི་ཤེས་རྟོགས་ཀྱི་ཐ་སྙད་འདོགས་སམ་མི་འདོགས་ཀྱང་རུང་། རང་ཉིད་ལ་རང་ཉིད་མི་སྣང་ཡང་རྟོགས་པའོ། འོ་དེ། རང་ཉིད་ལ་ཡེ་ཤེས་ཁོ་རང་ལ་ཁོ་རང་སྣང་གི་རེད་པས་ཟེར་ན་ཁོ་རང་ལ་ཁོ་རང་སྣང་གི་མ་རེད། མ་སྣང་ན་ཡང་རྟོགས་རྟོགས་གི་རེད། འོ་དེ་རེད། རྟོགས་སྟངས་ག་རེ། ཁོ་དང་ཡུལ་དུས་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་པའི་ཆོས་དེ་ཚོ་སྣང་ནས་རྟོགས། དེ་ཚོ་རྟོགས་པའི་སྟོབས་ཀྱིས་རང་ཉིད་རང་ཉིད་རྟོགས་འགྲོ་གི་ཡོད་རེད། འོ་ཁོ་གཉིས་ཕན་ཚུན་ལྟོས་གྲུབ་ཡོད་སོང་། སོ་སོའི་སྐྱེ་བོ་ཡི་སྔོ་འཛིན་མངོན་སུམ་ཚད་མ་ལྟ་བུ་ཡིན་ན། ད་ང་ཚོ་སོ་སོའི་སྐྱེ་བོ་ང་ལྟ་བུའི་རྒྱུད་ཀྱི་སྔོ་འཛིན་མངོན་སུམ། སྔོན་པོ་ཡུལ་དུ་བྱས་པའི་སྔོ་འཛིན་མིག་ཤེས་ལྟ་བུ་ཡིན་ན། རང་རིག་པའི་མངོན་སུམ་མི་སྲིད་པས་རང་ལ་རང་ཉིད་མི་སྣང་ཡང་ཟེར། ཁོ་རང་ཁོ་རང་སྣང་གི་མ་རེད། རང་དང་སྒྲུབ་སྡེ། ད་འདི་གི་འོག་ཏུ་ལ་ཡང་སྒྲུབ་སྡེ་ཟེར་ཡོད། འདི་སྒྲུབ་སྡེ་མ་རེད། གོང་གི་ད་ལྟ་སྒྲུབ་སྡེ་གཅིག་པ་ཟེར་དུས་དེ་ས་མགོ་དེ་ཡོད་མ་རེད། ས་ག་དང་ག་རབ་དང་སྒྲ་གཞན་གྱིས་གྲུབ་པ་སྒྲུབ་ཨ་ཡིན་མི་ཡིན་རེད། ག་རབ་དང་སྒྲ་གཞན་གྱིས་གྲུབ་པ་སྒྲུབ། སྒྲུབ་སྡེ་གཅིག་པ་ཟེར། འོ་དེ་རང་དང་སྒྲུབ་སྡེ་ངོ་བོ་གཅིག་པའི་ཆ་གཞན་རང་ལ་སྣང་ནས་རྟོགས་པར་བྱ་མི་རིགས་པའི་ཕྱིར། འོ་ད་སོ་སོའི་སྐྱེ་བོ་གཅིག་གི་སྔོ་འཛིན་མངོན་སུམ་ལ་ཁོ་རང་དང་སྒྲུབ་སྡེ་རྫས་གཅིག་པའི་འོ་དེ་ཚོ་ཚང་མ་དེ་ནི་སྣང་བའི་ཚུལ་གྱིས་ད་གིན་ནི་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྟོགས་སྟངས་དེ་ནང་བཞིན་བྱས་ནས་རྟོགས་ཐུབ་ཀྱི་མ་རེད། རྟོགས་པ་མི་རིགས་པའི་ཕྱིར། སྔོན་པོ་དངོས་སུ་རྟོགས་པ་ལ་ལྟོས་པའི་ཤུགས་རྟོགས་འབའ་ཞིག་ཡིན་ལ། འོ་དེ་སྔོན་པོ་དངོས་སུ་དང་སྔོ་འཛིན་མངོན་སུམ་གྱི་དེ་ནི་སྔོན་པོ་རྟོགས་འོང་དུས་ཀྱི་ཡུལ་སྔོན་པོ་རྟོགས་པའི་སྟོབས་ཀྱིས་ཨ་ནི་སྔོ་འཛིན་མིག་ཤེས་དེ་ཤུགས་ལ་རྟོགས་པ་རེད། ད་འདི་ཤུགས་ལ་རྟོགས་ཟེར་དུས་ཤུགས་ཀྱིས་རྟོགས་པ་ཟེར་ནས། འོ་ད་དེ་ནི་དེ་ལ་ཞིབ་ཆ་མང་པོ་ཡོང་གི་ཡོད་རེད། ད་འོ་དེ་འགྲིག་འདུག་དོན་དག་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་མུ་གེ་སེམས་ཙམ་པ་ནང་བཞིན་གྱི་རང་རིག་ཁས་ལེན་གྱི་ཡོད་མ་རེད་བ། རང་རིག་ཁས་ལེན་གྱི་མེད་སོང་ཙང་ད་སྔོ་འཛིན་མིག་ཤེས་ཀྱི་སྔོན་པོ་གྲུབ་པ་དེའི་ཚེ་སྔོན་པོ་སྣང་ནས་རྟོགས་ཀྱི་ཡོད་རེད། སྔོན་པོ་རྟོགས་པའི་སྟོབས་ཀྱིས་སྔོ་འཛིན་མིག་ཤེས་དེ་ཤུགས་ལ། འོ་དེ་ནི་ཤུགས་ཀྱིས་གྲུབ་ཟེར་ན་འོ་ད་དེ་འདྲ་ཅིག་རེད། འོ་དེ་ནི་འབའ་ཞིག་ཡིན་ལ། འོ་དེ་ནི་ཤུགས་རྟོགས་འབའ་ཞིག་ཡིན་ལ། དེ་འདྲ་བའི་ཤུགས་རྟོགས་སངས་རྒྱས་ལ་མི་སྲིད་པའི་དོན་དུ་ཤེས་པར་བྱའོ། འོ་དེ་ནང་བཞིན་གྱི་ཤུགས་རྟོགས་དེ་སངས་རྒྱས་ལ་ཡོང་གི་ཡོད་རེད་པས་ཟེར་ན་དེ་སངས་རྒྱས་ལ་བཞག་དགོས་ཀྱི་མ་རེད། འོ་སེམས་ཅན་དང་སངས་རྒྱས་གཉིས་ཀྱི་ཁྱད་པར་དེ་ཡང་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་རེད། ད་དེ་ཡན་ཆོད་དེ་གི་བདེན་གཉིས་ཀྱི་ངོ་བོ་དེ་འགྲོ་རེད། ད་བདེན་གཉིས་ངོ་བོ་དེ་འགྲིག་ཚར་སོང་ང་། བདེན་གཉིས་ངོ་བོ་དེ་དོན་དམ་བདེན་པའི་ངོ་བོ་དེ་ག་རེ། རང་ཉིད་དེ་ནི་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་མ་ཡིན་པར། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་གཅིག་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། རང་ཉིད་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་ཀུན་རྫོབ་བདེན་པ་ཟེར་གྱི་རེད། དོན་དམ་བདེན་པའི་མཚན་གཞི་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དོན་དག་གང་ཟག་དང་ཕུང་པོ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ག་རང་དོན་དམ་བདེན་པའི་མཚན་གཞི་རེད། ཀུན་རྫོབ་བདེན་པའི་མཚན་གཞི་དེ་ལ་ང་ཚོས་སྣང་ཞིང་སྲིད་པའི་ཅོག་ཙེ་དང་བུམ་པ་དང་ཀ་བ་དང་ད་དེབ་དང་མྱུ་གུ་ལ་སོགས་པ་ཁ་པར་ལ་སོགས་པ་དེ་ཚོ་ཚང་མ་དེ་ཀུན་རྫོབ་བདེན་པ་རེད། འོ་ད་དེ་འདྲ་ཅིག་གོ་སོང་ན་འགྲིག་གི་རེད་ད། ད་ས་བཅད་གསུམ་པ་ཅིག་གི་མགོ་ལ་སླེབས་སོང་། གསུམ་པ། དེ་གཏན་ལ་འབེབས་པའི་གང་ཟག་ངོས་བཟུང་བ། ད་དེ་གཏན་ལ་འབེབས་པ་ཟེར་དེ་བདེན་གཉིས་གཏན་ལ་འབེབས་ས་གི་གང་ཟག་ག་འདྲ་ཅིག་ཡོང་གི་ཡོད་པ་འོ་དེ་ངོས་བཟུང་གི་ཡིན། དེ་ལ་གཉིས་འདུག་བདེན་གཉིས་གཏན་ལ་འབེབས་འདོད་པའི་གང་ཟག་གི་དབང་དུ་བྱས་པའི་དབྱེ་བ་དང་། བློ་མཐོ་དམན་གྱི་ཁྱད་པར་བཤད་པ། འོ་དེ་ནི་ས་བཅད་གཉིས་བྱས། ད་དང་པོ། བདེན་གཉིས་གཏན་ལ་འབེབས་འདོད་པའི་གང་ཟག་གི་དབང་དུ་བྱས་པའི་དབྱེ་བ། འོ་དེ་འདྲ་ཅིག་གོ་འདུག་བདེན་གཉིས་གཏན་ལ་འབེབས་པར་འདོད་པའི་གང་ཟག་གི་དབང་དུ་བྱས་ན་ད་དབྱེ་བ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། དེ་ལ་འཇིག་རྟེན་རྣམ་གཉིས་མཐོང་། རྣལ་འབྱོར་པ་དང་འཕགས་པའོ། ད་བདེན་གཉིས་གཏན་ལ་འབེབས་པར་འདོད་པའི་གང་ཟག་དེ་ལ་རྣམ་པ་གཉིས་མཐོང་གི་འདུག་རྣམ་པ་གཉིས་ཡོད་རེད། ད་ག་རེ་རེད་ཟེར། དེ་ལ་འཇིག་རྟེན་རྣམ་གཉིས་ཏེ་ཟེར། དེ་ལ་ཟེར། བདེན་གཉིས་གཏན་ལ་འབེབས་འདོད་པའི་གང་ཟག་དེ་ལ་འཇིག་རྟེན་པ་རྣམ་པ་གཉིས་ཡོད་རེད། འདི་འཇིག་རྟེན་ལབ་དགོས་ཡ་ག་རེ་ཟེར། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ཡོད་སོང་ཙང་འཇིག་རྟེན་པ་ལབ་དགོས་རེད། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་པའི་འཇིག་རྟེན་རྣམ་པ་གཉིས་ཡོད་རེད། དེ་ག་རེ་རེད་ལབ་པ་ཡིན་ན་རྣལ་འབྱོར་པ་དང་འཕགས་པའོ། འོ་དེ་ནི་སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་པའི་འཇིག་རྟེན་པ་དེ་ལ་དེ་ག་རེ་རེད་ཟེར། རྣལ་འབྱོར་པ་གཅིག་དང་དེ་ནི་སྐྱེ་བོ་ཕལ་པ་གཅིག་གཉིས་ཡོང་གི་ཡོད་རེད། དེ་གསུང་གི་འདུག་བདེན་གཉིས་གཏན་ལ་འབེབས་འདོད་པའི་གང་ཟག་ནི། དེ་ལ། ད་གང་ཟག་དེ་ལ་ག་ཚོད་ཡོད་རེད། འཇིག་རྟེན་ཏེ། དེ་འདི་འཇིག་རྟེན་ཏེ། ཕུང་པོ་ལ་བརྟེན་ནས་བཏགས་པའི་གང་ཟག་ལ། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་གང་ཟག་དེ་ལ་ཡང་རྣམ་པ་གཉིས་སུ་མཐོང་སྟེ། རྣམ་པ་གཉིས་ཡོད་དེ་གཅིག་པ་རེད། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དང་ལྡན་པའི་རྣལ་འབྱོར་པ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པར་རྟོགས་པ་དང་། ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་སྟོང་ཉིད་རྟོགས་པའི་ཨ་ནི་གང་ཟག་གཅིག་དང་། འཕགས་པ་དངོས་པོར་སྨྲ་བའོ། ད་དངོས་པོར་སྨྲ་བ་ཟེར་དེ་ག་ལ་ད་སེམས་ཙམ་པ་མན་ཆད། ང་ཚོ་གྲུབ་མཐའི་དབང་དུ་བྱས་པ་ཡིན་ན་སེམས་ཙམ་པ་མན་ཆད། དེ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་ད་ག་རེ་ཟེར། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་ལ་དངོས་པོར་སྨྲ་བ་ཟེར་གི་འདུག། འཕགས་པ་དངོས་པོར་སྨྲ་བའོ་ཟེར་ཏེ། འོ་འདི་སྐབས་ཀྱི་འདི་ནི་དོན་དག་ག་རེ་རེད་ཟེར་ཏེ། རྣལ་འབྱོར་པ་དང་འཕགས་པའོ་ཞེས་པའི་འཕགས་པ་དེ་འོ་དེ་འདྲ་ཞིག་ལ་བཞག་གི་འདུག། ད་འདི་ག་རེ་རེད་ཟེར་དུས་སྒང་ལ་དོན་དག་ག་རེ་ཟེར་ནས་ཞི་ལྷག་ཟུང་འབྲེལ་གྱི་བདག་མེད་མ་རེད། བདག་མེད་མངོན་སུམ་དུ་མི་འདུག། བདག་མེད་རྟོགས་པའི་ཞི་ལྷག་ཟུང་འབྲེལ་གྱི་འོ་དེ་ནི་ག་རེ་ཟེར། ཏིང་ངེ་འཛིན་རྒྱུད་ལ་ལྡན་པའི་འོ་དེ་ནི་གང་ཟག་དེ་རྣལ་འབྱོར་པ་དེ་བྱས། འོ་དེ་ནི་དངོས་པོ་སྨྲ་བ་དེ་ཚོ་འཕགས་པ་དེ་བཞག་གི་རེད། གཙོ་བོའི་དབང་དུ་བྱས་པ་ཡིན་གྱི། དེ་ཡང་འདི་ག་རེ་རེད། གཙོ་བོའི་དབང་དུ་བྱས་པ་རེད་མ་གཏོགས། བྱས་པ་ཡིན་གྱི། སྟོང་ཉིད་ཐོས་བསམ་གྱིས་རྟོགས་པ་དང་། ཁོ་སྟོང་པ་ཉིད་ལ་དམིགས་པའི་ལྷག་མཐོང་མ་ཐོབ་མཁན་སྟོང་ཉིད་ཐོས་བསམ་གྱིས་རྟོགས་པ་དེ་རྣལ་འབྱོར་པ་དང་། རྣལ་འབྱོར་པ། འདི་སྐབས་ཀྱི་རྣལ་འབྱོར་པ་དང་འཕགས་པའོ་ཞེས་པའི་རྣལ་འབྱོར་པ་ད་གིན་གང་ལ་བཞག་ཡ་ད་གཙོ་བོའི་དབང་དུ་བྱས་པ་རེད། ད་དེ་མ་ཡིན་པའི་ག་རེ་ཟེར་ན་སྟོང་ཉིད་ཐོས་བསམ་གྱིས་རྟོགས་པ་དེ་ཚོ་ཡང་རྣལ་འབྱོར་པ་བཞག་ཆོག་གི་རེད། འདི་སྐབས་ཀྱི་རྣལ་འབྱོར་པ་དེ་བཞག་ཆོག་གི་རེད། རྟོགས་པ་དང་། གྲུབ་མཐས་བློ་བསྒྱུར་བའི་གང་ཟག་རྣམས་ཀྱང་དེ་དག་གི་ཕྱོགས་སུ་གཏོགས་པའོ། ཨ་ལས་གྲུབ་མཐས་བློ་མ་བསྒྱུར་བ་རེད་ད། གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་རྣམས་ཀྱང་དེ་དག་གི་ཕྱོགས་སུ་གཏོགས་པའོ། སྟོང་ཉིད་ཐོས་བསམ་གྱིས་རྟོགས་པ་དེ་རྣལ་འབྱོར་པ་གི་ཕྱོགས་སུ་གཏོགས་པ་དང་། གྲུབ་མཐས་བློ་མ་བསྒྱུར་བའི་གང་ཟག་དེ་ཚོ་སྐྱེ་བོ་ཕལ་པ་གི་ཁོངས་སུ་གཏོགས་པ་འོ་དེ་བཞག་དགོས་ཀྱི་ཡོད་རེད། འོ་ཡིན། བདེན་གཉིས་གཏན་ལ་འབེབས་པའི་འོ་དེ་ལབ་ན་འགྲིག་གི་འདུག། བདེན་གཉིས་གཏན་ལ་འབེབས་པའི་ཁོངས་སུ་གཏོགས་པ་འོ་དེ་བཞག་ན་ཡང་འགྲིག་གི་རེད། ད་དེ་འདྲ་ཅིག། འོ་དེ་ནི་བདེན་གཉིས་གཏན་ལ་འབེབས་པའི་གང་ཟག་མངོན་སུམ་མ་ཟེར་ད་དེ་རེད། ད་དེའི་འོག་ཏུ་ལ་བློ་མཐོ་དམན་གྱི་ཁྱད་པར་ཟེར་དེ་རེད། བློ་མཐོ་དམན་གྱི་ཁྱད་པར་བཤད་པ་ཟེར། ད་བློ་མཐོ་དམན་གྱི་ཁྱད་པར་དུ་བཤད་ཡོང་དུས་སྒང་ལ་ག་རེ་འདུག་ཟེར་དུས་སྒང་། དེ་ལ་འཇིག་རྟེན་ཕལ་པ་ནི་ཟེར། ད་ད་གིན་གང་ལ་འཇིག་རྟེན་ཕལ་པ་དང་རྣལ་འབྱོར་པ་དང་འཇིག་རྟེན་ཕལ་པ་གཉིས་བཤད་སོང་ང་། འོ་དེ། དེ་ལ་འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློའི་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། དེ་རེད། ད་དེ་ལ་ཟེར་དུས་སྒང་ད་ལྟ་འདི་ནང་ལོགས་ལ་རྩ་བ་ཁོ་རང་ནང་ལ་དེ་ལ་འཇིག་རྟེན་ཕལ་པ་ནི། ད་གིན་དེ་ཁོ་ན་ཉིད་གཏན་ལ་འབེབས་འདོད་པའི་གང་ཟག་གི་དབང་དུ་བྱས་པ་ཡིན་ན་རྣལ་འབྱོར་པ་དང་དེ་ནི་ཕལ་པ་གཉིས་བཞག་ཡོད་རེད། ད་དེའི་ནང་ནས་དེ་ལ་དེ་ནི་འཇིག་རྟེན་ཕལ་པ་དེ་ལ་ནི། འོ་འདི་གི་དེ་ལ་ཟེར་ཡ་དེ་ལ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་གི་ནང་ལོགས་ལ། དེ་ལ་ཟེར་ཡ་དེ་ལ་གོ་བ་ཞེ་དྲག་མི་འདུག། དེ་ལས་ཟེར་ནས་འབྱུང་ཁུངས་ཀྱི་སྒྲ་བརྒྱབ་ན་ཡག་པོ་འདུག་ཟེར། ལ་ས་ལས་བརྒྱབ་ན་དེ་ལ་ས་དེ་ལས་འཇིག་རྟེན་ཕལ་པ་ནི་དེ། དེ་ལ་འབྱུང་ཁུངས་ཀྱི་སྒྲ་ལ་ས་ལས་སྦྱར་བ་ཡིན་ན་གོ་དོན་ཆེ་ཡ་འདུག་གསུངས་ཤག། ཡིན་ན་ད་རྩ་བ་ཁོ་རང་ནང་ལ་དེ་ལ་འདུག། ད་ལྟ་སྤྱོད་འཇུག་གི་འགྲེལ་པ་ཡོན་ཏན་བུམ་བཟང་ནང་ལོགས་ལ་དེ་ལ་འདུག། ཡིན་ན་ཡང་ད་ལྟ་འོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་ནང་ལོགས་ལ། དེ་ལས་འཇིག་རྟེན་ཕལ་པ་ནི་ཟེར། འོ་ད་དེ་གཉིས་ཀྱི་ནང་ནས་འཇིག་རྟེན་ཕལ་པ་ནི་ཟེར། འཇིག་རྟེན་ཕལ་པ་ནི། རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། ད་དེ་ལས་འཇིག་རྟེན་ཕལ་པ་དེ་ཚོ་ད་དེ་གང་ལ་འཇིག་རྟེན་ཕལ་པ་དེ་དངོས་པོ་སྨྲ་བ་རེད་པ། ད་གཙོ་བོའི་དབང་དུ་བྱས་པ་ཡིན་ན་དངོས་པོ་སྨྲ་བ་དེ་ཚོ། ད་དངོས་པོ་སྨྲ་བ་དེ་ཚོ་ལ་ཡིན་ན་ཡང་དཔེར་ན། བྱེ་བྲག་སྨྲ་བས་ཨ་ནི། ད་ག་རེ་རེད་ཟེར་དུས་སྒང་ལ་ཅིག་འོ་དེ་ནི་རྡུལ་ཕྲན་ཆ་མེད་འདོད་པ་ལ་སོགས་པ་དང་། ད་དེ་ནི་བྱེ་བྲག་སྨྲ་བའི་འདོད་པ་མང་པོ་ཅིག་ལ་ཁོ་རང་གི་ལྟ་བའི་བཞག་མཚམས་མང་པོ་ཅིག་རགས་པ་རགས་པ་ཡིན་སོང་ཙང་དེ་ཚོ་ལ་ཡང་གྲུབ་མཐའ་གོང་མ་གོང་མ་དེ་ཚོ་གི་དེ་ནི་དབུ་མ་པའི་གནོད། དབུ་མ་པའི་རིགས་པ་དེ་ཚོ་གནོད་ཀྱི་རེད། ད་ག་ནང་བཞིན་གྱི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་རྡུལ་ཕྲན་ཆ་མེད་དང་ད་དེ་འདོད་པ་ལ་སོགས་པ་ལ་ཡང་ཨ་ནི་དབུ་མ་པའི་རྣལ་འབྱོར་པ་དབུ་མ་པའི་རིགས་པ་གི་གནོད་ཀྱི་རེད། ད་ག་ནང་བཞིན་གྱི་སེམས་ཙམ་པས་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་འདོད་པ་དེ་ལ་ཡང་ཨ་ནི་རྣལ་འབྱོར་པ་དབུ་མ་པའི་རིགས་པ་གི་གནོད་ཀྱི་རེད། ད་ག་ནང་བཞིན་གྱི་རྣལ་འབྱོར་པ་ནང་ཕན་ཚུན་ལ་ཡིན་ན་ཁོ་ར་རྟོགས་པ་མཐོ་དམན་གྱི་ཐོག་ནས། དཔེར་ན་ས་དང་པོ་གཉིས་པ་གསུམ་པ་དང་དེ་འདྲ་བྱས་ནས་ཡ་ས་10་གི་རིམ་པའི་དབང་དུ་བྱས་ནས་ས་འོག་མ་འོག་མ་གི་དེ་ནི་སྤང་བྱ་གི་ཁ་གཏད་བཅག་མི་ཐུབ་པ་དེ་ས་གོང་མ་གོང་མ་གོང་མ་གི་ཁ་གཏད་བཅག་ཐུབ་ཀྱི་ཡོད་སོང་ཙང་། བྱས་ཙང་གོང་མ་གོང་མ་དེ་ཡོན་ཏན་ཆེ་ཡ་དང་འོག་མ་འོག་མ་དེ་གོང་མ་ལ་ལྟོས་ནས་ཡོན་ཏན་ཆུང་བ་ཆུང་བ་ཡིན་སོང་ཙང་། འོ་དེ་ནི་གོང་མ་གོང་མ་ལ་ལྟོས་ནས་འོག་མ་ག་ ག་རེ་ཟ། འོག་མ་འོག་མ་དེ་ཚོ་གོང་མ་གོང་མ་གི་ཡོན་ཏན་གྱི་ཟིལ་གྱིས་གནོན་ཐུབ་ཀྱི་རེད། འོ་དེ་གསུང་གི་རེད་ད་འདི། དེ་ལས་འཇིག་རྟེན་ཕལ། ད་དེ་ལས་ལས་ལ་ས་ལས་ཟེར་ཡ་དེ་དབང་དུ་བྱས་པ་ཡིན་ན་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་གྱིས་གནོད་ཀྱི་རེད། རྣལ་འབྱོར་པ་ཁོ་རང་ནང་ཕན་ཚུན་ལ་ཡང་རྣལ་འབྱོར་པ་ལ་ཡང་བློའི་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད། འདི་གནོད་ཟེར་དེ་གནོད་ཟེར་དེ་ཟིལ་གྱིས་གནོན་པ་འོ་དེ་གོ། དེ་ལ་འཇིག་རྟེན་ཕལ་པ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད། ད་ལྟ་བྱེ་མདོ་གཉིས་ཀྱི་འོ་དེ་འདྲ་འདོད་དགོས་རེད་བ། འོ་དེ་ཚོ་ག་རེ་ཟ། དངོས་པོ་ཙམ་བདེན་པར་འདོད་པ་ནི་རྣལ་འབྱོར་པ་ཡང་ཡིན་ལ་འཇིག་རྟེན་པ་ཡང་ཡིན་པས། འོ་དེ་ཚོ་འདོད་མཁན་དེ་རྣལ་འབྱོར་པ་རེད། ཁོ་གྲུབ་མཐའ་ལ་བློ་ཁ་ཕྱོགས་མ་ཕྱོགས་ཀྱི་དབང་དུ་བྱས་པ་ཡིན་ན་གྲུབ་མཐའ་ལ་བློ་ཁ་ཕྱོགས་པ་ཡིན་སོང་ཁོ་རྣལ་འབྱོར་པ་ཡང་རེད། འཇིག་རྟེན་པ་ཡང་རེད། རྣལ་འབྱོར་འཇིག་རྟེན་རང་བཞིན་མེད་པར་རྟོགས་པའི་གང་ཟག་དེས་དངོས་པོ་སྨྲ་བ་གྲུབ་མཐའ་འོག་མ་རྣམས་ལ་གནོད་ཅིང་། འོ་ཁོ་ཚོ་གི་འདོད་པ་ད་གིན་ངས་གོང་དུ་ཞུས་པ་འོ་དེ་འདྲའི་ཁོ་ཚོ་གི་འདོད་པ་དེ་ཚོ་ལ་གནོད་ཀྱི་རེད། གནོད་ཅིང་། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་པ་ཡང་གོང་མ་གོང་མ་རྣམས་ཀྱིས་དེ་ནི་འོག་མ་འོག་མ་རྣམས་གནོད་དེ། ཡང་ད་གིན་ལམ་ལ་ཞུགས་པའི་གང་ཟག་ནི་དཔེར་ན་ཚོགས་ལམ་པ་དང་སྦྱོར་ལམ་པ་བྱས་པ་ཡིན་ན་སྦྱོར་ལམ་པ་དང་ཡོན་ཏན་ཆེ་ཡ་ཡིན་སོང་ན་སྦྱོར་ལམ་པའི་ཡོན་ཏན་དེ་ཚོ་ཚོགས་ལམ་གྱི་ཡོན་ཏན་ཟིལ་གྱིས་གནོན་ཐུབ་ཡ། དེ་ནས་འཕགས་ལམ་དང་པོ་མཐོང་ལམ་ཐོབ་པའི་གང་ཟག་ཡིན་ན་འོག་མ་ཚོགས་སྦྱོར་གཉིས་ཀྱི་ཡོན་ཏན་ཟིལ་གྱིས་གནོན་ཐུབ་ཡ། ད་དེ་ནི་ལམ་གོང་མ་གོང་མ་གི་ཡོན་ཏན་གྱིས་འོག་མ་འོག་མ་ཟིལ་གྱིས་གནོན་པ་འོ་དེ་གསུང་གོ། འོག་མ་པས་སེམས་ཙམ་པ་ཤེས་པ་བདེན་པར་འདོད་པ་རིགས་པས་ཁེགས་ལ། འོ་དེ་ནི་འོག་མ་པས་ག་རེ་རེད། སེམས་ཙམ་པས་ཤེས་པ་བདེན་གྲུབ་ཏུ་འདོད་གོ། ཕྱི་དོན་མེད་ཅིང་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་ཟེར་སེམས་ཙམ་པ་རེད་པ། འོ་དེ་ནི་གང་ལ་སེམས་ཙམ་པས་ཤེས་པ་བདེན་གྲུབ་ཏུ་ཁས་ལེན་པ་དེ་ལ་འོག་མ་པའི་རིགས་པ་དེ་ཚོ་གནོད་འགྲོ་གི་རེད། དེའི་མདོར་བསྡུས་པ་རྡུལ་ཕྲན་ཆ་མེད་ཁས་ལེན་པ་རིགས་པས་ཁེགས་པ། འོ་ད་ནི་སེམས་ཙམ་པ་ལྟ་བུ་ཡིན་ན་སེམས་ཙམ་པའི་རིགས་པ་དེ་ཚོ་མདོར་བསྡུས་པ་དང་བྱེ་བྲག་སྨྲ་བའི་རྡུལ་ཕྲན་ཆ་མེད་ཁས་ལེན་པ་གི་འོ་དེ་ཚོ་ལ་ཡང་གནོད་ཀྱི་རེད། སྟོང་ཉིད་རྟོགས་པའི་རྣལ་འབྱོར་པ་ནང་ཕན་ཚུན་གཅིག་གིས་གཅིག་ལ་མི་གནོད་དམ་སྙམ་ན། སྟོང་ཉིད་རྟོགས་པའི་རྣལ་འབྱོར་པ་ལ་ཡང་བློ་གི་ཁྱད་པར་གྱིས་ས་གཉིས་པ་ལ་སོགས་པ་གོང་མ་གོང་མ་ལ་གནས་པ་རྣམས་ཀྱིས་ས་དང་པོ་ལ་སོགས་པ་ས་འོག་མ་ལ་གནས་པ་རྣམས་ལ་གནོད་པ་སྟེ་ཟིལ་གྱིས་གནོན་པ་ཡིན་ནོ། རྒྱུད་གཅིག་པའི་དབང་དུ་བྱས་ན་བློ་འཕེལ་བའི་ཁྱད་པར་གྱིས། དེ་ནི་ས་འོག་མ་སྒོམ་སྤང་གི་ས་བོན་ལ་གནོད་མི་ནུས་པས་ས་གོང་མར་གནོད་པ་སོགས་ཀྱང་དོན་གྱིས་འཕངས་པ་ཤེས་པར་བྱའོ། འོ་དེ་ནི་གང་ཟག་རྒྱུད་གཅིག་གི་དབང་དུ་བྱས་པ་ཡིན་ན་ཡང་འོ་དེ་འདྲའི་ཁྱད་པར་དུ་བཞག་ཆོག་གི་རེད། གཞུང་འདི་དག་བཀོད་པའི་དགོས་པ་ནི། ད་གཞུང་འདི་ཚོ་བཀོད་པའི་དགོས་པ་ནི། བློ་ལ་ཀུན་རྫོབ་རྟོགས་པའི་བློ་དང་དོན་དམ་རྟོགས་པའི་བློ་གཉིས་སུ། དེ་ནི་ངེས་པར་འདོད། ངེས་པར་བྱས་ནས་སོ། ད་བློ་དེ་ལ་ཀུན་རྫོབ་རྟོགས་པའི་བློ་དང་དོན་དམ་རྟོགས་པའི་བློ་གཉིས་ཡོད་པ་དེ། ཤེས་པར་བྱས་ནས། ཀུན་རྫོབ་རྟོགས་པའི་ཚད་མས་ཀྱང་དོན་དམ་རྟོགས་པའི་བློ་ལ་མི་གནོད་ན། རྡུལ་ཕྲན་ཆ་མེད་དུ་ཞེན་པ་རྣམས་ཀྱིས་གནོད་པ་ལྟ་ཅི་སྨོས། འོ་དེ་ཀུན་རྫོབ་རྟོགས་པའི་བློ་དེ་གིས་དོན་དམ་རྟོགས་པ་ལ་གནོད་ན་འགྲིག་གི་མ་རེད། དོན་དམ་རྟོགས་པའི་བློ་དེ་གིས་ཀུན་རྫོབ་རྟོགས་པའི་བློ་ལ་གནོད་ན་འགྲིག་གི་མ་རེད། དེ་གནོད་ཐུབ་གི་མ་རེད། དེ་གནོད་མ་ཐུབ་པ་ཡིན་ན་འོག་མ་འོག་མ་རྡུལ་ཕྲན་ཆ་མེད་ལ་སོགས་པ་ཁོ་གྲུབ་མཐའ་རང་རང་གི་དེ་ནི་གྲུབ་མཐའི་དབང་གིས་སྒྲོ་བཏགས་པའི་རྡུལ་ཕྲན་ཆ་མེད་ལ་སོགས་པ་དེ་འདྲ་གི་འདོད་མཁན་གི་འོ་དེ་ཚོ་གིས་ད་དེ་ནི་དོན་དམ་རྟོགས་པའི་བློ་ལ་དེ་ནི་གནོད་པ་སྲིད་གི་མ་རེད། དོན་དམ་རྟོགས་པའི་བློ་ཡིས་མཐར་འཛིན་ཐམས་ཅད་ལ་གནོད་པར་ཤེས་པར་བྱ་བའི་ཆེད་དུ་ཡིན་ནོ། འོ་དེ་ནི་དོན་དམ་རྟོགས་པའི་བློ་དེ་གིས་ད་མཐར་འཛིན་པའི་ལྟ་བ་ལྟ་བ་ངན་པ་ཐམས་ཅད་ལ་ག་རེ་གནོད་ཀྱི་རེད་ཟེར་ཏེ། ད་དོན་དམ་རྟོགས་པའི་བློ་དེ་ལ་བརྟེན་ནས་ད་ནི་མཐར་འཛིན་གྱི་ཡོན་ཏན་སྒྲོ་འདོགས་དང་སྐུར་འདེབས་ཀྱི་བློ་ཚང་མ་ལ་ཡང་དོན་དམ་རྟོགས་པའི་བློ་གིས་གནོད་ཀྱི་རེད། འོ་དེ་འདྲ་གི་རྣམ་གཞག་ཤེས་པའི་ཆེད་དུ་འདི་གོང་དུ་གསུང་གི་ཡོད་རེད། གཙོ་བོ་དེ་དེ་རེད། གཞན་ཡང་རྣལ་འབྱོར་པ་ལ་ཡང་བློ་ཡི་ཁྱད་པར་གྱིས་ཕྱི་རོལ་པ་རྣམས་ཀྱིས་རྟག་དངོས་ཁས་བླངས་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པའི་རིགས་པས་གནོད་པ་དང་། ཡང་ང་ཚོ་གྲུབ་མཐའ་ནང་ཕན་ཚུན་བྱས་པ་ཡིན་ན་ཕྱི་རོལ་པས་རྟག་དངོས་ཁས་ལེན་གྱི་ཡོད་རེད། གང་ཟག་གི་བདག་ཁས་ལེན་གྱི་ཡོད་རེད། འོ་ད་དེ་འདྲ་གི་ཅིག་མང་པོ་ཅིག་ཁས་ལེན་གྱི་ཡོད་པ་དེ་ལ་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་རིགས་པ་དེ་ཚོ་གིས་ཁོ་ཚོ་ལ་གནོད་ཐུབ་ཀྱི་ཡོད་རེད། དོན་སྨྲ་གཉིས་ཀྱིས་རྡུལ་ཕྲན་ཆ་མེད་ཁས་ལེན་པའི་སེམས་ཙམ་པ་སོགས་ཀྱི་རིགས་པས་གནོད་པ་དང་། འོ་དེ་འགྲིག་འདུག་རང་སྡེ་ཡིན་པ་ཡིན་ན་ཡང་། དེ་ནས་དོན་སྨྲ་གཉིས་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་རྡུལ་ཕྲན་ཆ་མེད་ལ་སོགས་པ་ཁས་ལེན་པ་ལ་སེམས་ཙམ་པའི་རིགས་པ་དེ་ཚོ་གིས་གནོད་ཀྱི་རེད། སེམས་ཙམ་པས་ཤེས་པ་བདེན་གྲུབ་ཁས་ལེན་པ་ལ་འོག་མ་པའི་རིགས་པ་དེ་ཚོ་གིས་གནོད་ཀྱི་རེད། གནོད་པ་སོགས། འོག་མ་འོག་མའི་དམ་བཅའ་ལྟར་སྣང་། འོ་དེ། འོག་མ་འོག་མ་གི་དམ་བཅའ་ལྟར་སྣང་དེ་ཚོ་ལ་ཡང་གོང་མ་གོང་མ་གི་བློ་དེ་ཚོ་གནོད་ཀྱི་རེད། ལྟར་སྣང་གི་དེ་ནི་དམ་བཅའ་ལྟར་སྣང་གི་དོན་ལ་གོང་མ་གོང་མའི་རིགས་པ་རྣམས་ཀྱིས་གནོད་པར་ཤེས་པར་བྱའོ། འོ་ད་དེ་འདྲ་བྱེད་དགོས་རེད་མ་གཏོགས་ཡང་འོག་མའི་གྲུབ་མཐའ་གི་འདོད་ཚུལ་ཚང་མ་ལ་གནོད་ཟེར་གི་དེ་ཟེར་དགོས་མ་རེད། འོ་དེ་དམ་བཅའ་ལྟར་སྣང་དེ་ཚོ་ལ། དམ་བཅའ་ཡང་དག་པ་མ་ཡིན་པ་དེ་ཚོ་ལ། ཁོ་རང་གི་གྲུབ་མཐས་སྒྲོ་བཏགས་པ་དེ་ཚོ་ལ་མ་གཏོགས། བཤད་པ་སྔ་མ་ནི་འགྲེལ་ཆེན་གྱི་བཤད་པའོ། འོ་ད་གོང་མ་དེ་འགྲེལ་ཆེན་གྱི། ད་གཉིས་པ། སྟོང་ཉིད་ལ་དགོས་ནུས་མེད་པའི་རྩོད་པ་སྤོང་བ་ཟེར་ཅིག་འོ་ད། ཨ་ལས། ངས་དྲི་བ་ཡོད་མེད་ལྟ་ཡ་རག་མ་སོང་། དྲི་བ་མི་འདུག་ འོ་ལགས་སོ། ད་དེ་ནི་དེ་རིང་དེ་བཞག་གི་ཡིན། དེ་ནས་ཡང་ང་ཚོ་གནངས་ཉིན་མཇལ་ཡོང་། ལགས་སོ།